ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་ངག་དབང་བྱང་ཆུབ་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་གདན་འདྲེན་ཞུས་ཡོད། ཁོང་དང་ལྷན་དུ་ད་ལྟ་གྲོས་ཚོགས་ཀྱི་གནད་དོན་རེད། ད་ག་ནང་བཞིན་ཚོགས་གཙོ་སྒེར་གྱི་ཆབ་སྲིད་ཀྱི་བརྒྱུད་རིམ་རེད། ད་ག་ནང་བཞིན་ལྷག་པར་དུ་ཨ་ནི་ཅིག་བོད་པའི་གི་འཐབ་རྩོད་དེ་ད་མི་རབས་གཞོན་པ་རྣམས་ཀྱིས་རྒྱུན་འཛིན་བྱེད་དགོས་ཀྱི་ཡོད་དུས། འདི་འདྲའི་གི་ཐོག་སྤྱི་ཡོངས་ཀྱི་ཐོག་ནས་ཡང་དུ་གླེང་མོལ་ཞུ་གི་ཡིན། ཚོགས་གཙོ་ལགས་ཐོག་མ་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོགས་གཙོ་མཆོག་བོད་ཀྱི་ལོ་རྒྱུས་ནང་ལོགས་ནས་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ལ་ཡང་བུད་མེད་ཅིག་ཏུ་འདེམས་ཐོན་བྱུང་བ་དང་དེ་འདྲའི་གི་ལས་འགན་འཁུར་བ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་མང་ཚོགས་ཀྱི་ཁྲོད་ནས་ཨ་ནི་དེ་འདྲའི་གི་ཐོག་ལ་ཡང་ཐུགས་སྣང་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཚོགས་གཙོ་སྒེར་གྱི་ངོས་ནས་ཨ་ནི་ཅིག་ད་བུད་མེད་ཀྱི་ཚོགས་གཙོ་ཐེངས་མ་དང་པོ་ཅིག་ཏུ་འཁོད་ཡོད་དུས་སྒེར་གྱི་ཐུགས་ཚོར་ག་འདྲ་འདྲ་བོ་ཞིག་འདུག་དེ་ཞིག་གསུང་རོགས་གནང་། ད་སྒེར་གྱི་དང་པོ་ཚོགས་གཙོ་ལ་ཡ་འོས་འདེམས་བྱུང་བའི་སྐབས་དེ་ལ་ཡ་གཙོ་བོ་དེ་ད་ང་ཚོ་བོད་ལ་ཡིན་པ་ཡིན་ན་བུད་མེད་ཀྱི་ཆབ་སྲིད་དང་འཛིན་སྐྱོང་ལ་ཡ་མཉམ་ཞུགས་དེ་འདྲ་ཁྱོན་ནས་གནང་མྱོང་ཡོད་མ་རེད་པ། མེད་བྱས་ཨ་ནི་ང་ཚོ་ད་མི་ཡུལ་ལ་གྱར་དགོས་བྱུང་བ་རེད། མི་ཡུལ་ལ་གྱར་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་མར་གསོལ་རས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི། ང་རང་ཚོ་བོད་པ་50%དེ་བུད་མེད་ཡིན་དུས་ཨ་ནི་བུད་མེད་ཚོས་ཀྱི་ནུས་པ་གིས་ཨ་ནི་མང་གཙོའི་ལམ་བུའི་ནང་ལོགས་ལ་ཡ་དགོས་གལ་གཟིགས་བྱས་ཨ་ནི་གནའ་སྔ་མོ་ཆབ་སྲིད་དང་འཛིན་སྐྱོང་ལ་ཡ་ད་ལས་འགན་འཁེལ་མེད་དུས་ཙ་ནས་ཨ་ནི་དམིགས་བསལ་གྱི་ང་ཚོ་ལ་ཡ་ཨ་ནི་ས་མིག་གཏན་འབེབས་ཤིག་གནང་བྱས་འདུག་བྱུང་བ་རེད་པ། དེའི་གཏན་འབེབས་བརྒྱུད་ནས་ཨ་ནི་སོ་སོ་ག་སོ་རེད་ད། ཆབ་སྲིད་ལ་འདུག་སླེབས་པ་རེད། སླེབས་ཡིན་དུས་ཙ་ནས་ཐོག་མ་དེ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལ་ཡ་གདེང་འཇོག་གནང་བའི་གི་ཨ་ནི་བཀའ་དྲིན་དེ་དྲན་པའི་ཐོག་ནས་ཨ་ནི་ག་སོ་རེད་ད་དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་འོས་ཐོབ་ཞུ་ཞིག་འདུག་བྱས་བྱས་གནང་བ་རེད། གནང་བ་ནང་བཞིན་གྱི་སྐབས་18པའི་སྤྱི་འཐུས་ནང་ནས་ཀྱི་མང་མོས་ཀྱི་ཐོག་ནས་འོས་ཐོན་བྱུང་ཡོང་དུས་ཙ་ནས། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞིའི་ནང་ལ་ཡ། བུད་མེད་ཀྱི་ཨ་ནི་འགོ་ཁྲིད་བྱུང་བ་ཡིན་ན་བྱམས་དང་བརྩེ་བའི་ཐོག་ནས་བསྐྱངས་དུས་ཙ་ནས་མ་འདྲ་བ་ཞིག་ཡོང་གི་རེད་ཟེར་བཀའ་གནང་བ་ནང་བཞིན་གྱི་དེ་འདྲའི་ཅིག་གི་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཨ་ནི་སོ་སོའི་བརྒྱུད་ནས་གྲུབ་སོང་བསམ་པ་ཅིག་བྱུང་ཞེས་ཞུ་ཡིན། ལགས་སེ། ད་རྩ་བའི་ད་ལྟ་ཚོགས་གཙོ་མཆོག་ད་ལྟ་སྐབས་13ནས་བྱས་ནས་ད་ངས་ནོར་མེད་པ་ཡིན་ན་2001ནས་བྱས་ནས་ཅིག་གྲོས་ཚོགས་འཐུས་མི་གི་ཐུགས་འགན་བཞེས་པ་ཅིག་ཏུ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་འདི་སྔོན་ལ་ཡ་ད་ཚོགས་གཙོ་མཆོག་དགེ་རྒན་གྱི་ཕྱག་ལས་ཡང་རྒྱུན་རིང་པོ་ཞིག་གནང་བ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་གི་ད་སོ་སོའི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་དཀྱོག་མཚམས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ག་ཞུ་རེད། སྐབས་དེ་དུས་ད་ཀུན་སློང་རེད། ཡང་མིན་ན་ཅིག་གནས་སྟངས་ག་འདྲ་ཅིག་གི་འོག་ནས་ད་ཅིག་སྤྱི་འཐུས་ལ་ད་སླེབས་པ་ཅིག་ཆགས་བསྡད་ཡོད་ན། ད་ང་སྤྱི་འཐུས་ལ་སླེབས་ཡས་དེ་སྤྱི་འཐུས་ནང་ལོགས་ལ་ཡང་ངའི་མི་གཞན་དག་གིས་མ་འཇོན་པ་ཅིག་འཇོན་གྱི་རེད་བསམ་ནས་སླེབས་བསྡད་པ་ཅིག་མ་རེད། ངས་ཤེས་པ་དེ་སྤུ་གུ་ལ་སློབ་ཁྲིད་བྱེད་ཡས་དེ་ང་ལ་འོས་སྦྱོང་གི་བོད་ཡིག་ནང་ལ་སློབ་ཁྲིད་བྱེད་ཡས་ཀྱི་འོས་སྦྱོང་ཡང་ཡོད་རེད། ད་ག་ནང་བཞིན་དེང་རབས་ཀྱི་ཨ་ནི་དགེ་རྒན་འོས་སྦྱོང་ཐོག་ནས་ཀྱི་ང་ལ་འོས་སྦྱོང་བྱས་ཡོད་རེད། དེ་ཡིན་དུས་ཙ་ནས་ད་ང་རང་ལ་ཡ་ཅིག་ཉམས་མྱོང་གི་ཐོག་ནས་བྱས་པ་ཡིན་ནའི་ཀྱི་ངའི་ན་གཞོན་དེ་གས་ལ་ཡ་ད་སློབ་ཁྲིད་ཅིག་བྱས་པ་ཡིན་ན། ཨ་ནི་འདི་ངེད་ཀྱི་ད་བོད་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ངས་ཞབས་ཕྱི་ཞུ་ཡ་ཡག་ཤོས་དེ་རེད་ཤག་བསམ་བྱས་ནས་ད་འདུག་སེ་བྱས་ངས་ལོ་26དགེ་རྒན་གྱི་ཞབས་ཕྱི་ཞུས་པ་རེད། ཨ་ནི་གི་དེའི་གི་ཨ་ནི་ཅིག་སློབ་ཁྲིད་བྱེད་པའི་སྐབས་དེ་ལ་ད་ང་ཚོའི་ནག་པང་དང་དེ་ས་དཀར་བེད་སྤྱོད་བཏང་བྱས་སློབ་ཁྲིད་བྱེད་དགོས་ཀྱི་ཡོད་རེད་པ། གནའ་སྔ་མོའི་སྐབས་ལ་ཡ་ང་ཚོ་ག་ཟེར་སློབ་ཁྲིད་བྱེད་ཡས་ཀྱི་ཨ་ནི་ཅིག་ཐབས་ལམ་དེ་འདྲའི་སྣ་ཚོགས་མེད་དུས་ཙ་ནས། ཅོག་གི་ཐལ་ལ་དེ་གི་ཨ་ནི་གཟུགས་པོ་ལ་ཡ་ཞེ་པོ་ཅིག་ག་ཟེར་རེད་ད་གནོད་སྐྱོན་བྱུང་། གནོད་སྐྱོན་བྱུང་བྱས་ཨ་ནི་ད་ལྟ་ཨེམ་ཆི་ཚོས་ཀྱི་chronic tonsillitis གསུང་གི་འདུག་དེ་ཅོག་དེ་གི་ཐལ་ལ་དེ་གི་ཟླ་བ་གཅིག་གི་ནང་ལོགས་ལ་ཉི་མ་15antibiotic ཟས་བྱས་ཨ་ནི་མིད་པ་རྦད་དེ་འགག་སྐད་རྒྱབ་མ་ཐུབ་པ་བྱས་བྱས་དེ་འདྲས་ཀྱི་གནས་བབ་བྱུང་བ་རེད། ང་TCV ལ་ཡ་སློབ་སྦྱོང་བསླབ་པའི་སྐབས་དེ་ལ་ཡ། དེ་བྱུང་དུས་ཙ་ནས་ཨ་ནི་ཨེམ་ཆི་ག་བ་ལ་བསྟེན་པ་ཡིན་ནའི་གི་TCV གི་ཨེམ་ཆི་ལ་བསྟེན་པ་རེད། ཨ་ནི་ཕྱི་ལོགས་ཀྱི་ཨེམ་ཆི་ལ་བསྟེན་པའི་སྐབས་དེ་ད་ཁྱེད་རང་ཅོག་ཐལ་ལ་མེད་ས་གཅིག་ལ་ཕྱིན་ན་མེད་བཞིན་ཁྱེད་རང་གི་མི་ཚེ་ཁོ་རང་ཨ་ནི་ཅོག་ཐལ་ལ་དེ་གི་ན་ཚ་དེ་བྱུང་བྱས་ཨ་ནི་ག་ཟེར་རེད་ད་ཕྱི་འཇོམས་antibiotic ཤུགས་ཆེན་པོ་ཟས་པ་དེ་གི་མི་ཚེ་ཁོ་རང་ཐུང་རུ་འགྲོ་གི་རེད་ཅེས་གསུངས་པ་རེད་བ། དེ་གསུངས་བྱས་བྱས་ད་ཕ་མ་ཟེར་མཁན་དེ་སོ་སོའི་ཕྲུ་གུ་ཤི་ཡོང་བསམ་པའི་གི་ད་སེམས་ཁྲལ་བྱུང་གི་རེད་བ། དེ་འདྲའི་ཐོག་ནས་ཨ་ནི་ངའི་པཱ་ལགས་ཨ་མ་ལགས་ཀྱིས་ད་ག་འདྲའི་ དགེ་རྒན་གྱི་ལས་ཀ་དེ་གཡུག་པ་ཡིན་ནའི་གས་འགྲིག་འགྲོ་གི་རེད། ནི་ལས་ཀ་དེ་བཞག་ན་ཟེར་བྱས་དེ་འདྲའི་ཅིག་བཀའ་སློབ་ཕེབས། བཀའ་སློབ་ཕེབས་པ་དེའི་སྐབས་དེ་ལ་ཡ་ཨ་ནི་སྐབས་13པའི་འོས་བསྡུ་དེ་བརྒྱུད་རིམ་དེ་འགོ་བཙུགས་ཚར་ས་རེད་ཤག་དེ་དུས་ཙ་ནས། འགོ་བཙུགས་ཚར་ཙམ་ཡིན་དུས་ཙ་ནས་ད་གཅིག་ནས་ང་རའི་གི་གཟུགས་པོའི་གི་གནས་སྟངས་ཀྱི་ཐོག་ནས་ང་ས་ཁར་མེད་པའི་གི་ལས་རིགས་ཅིག་ལ་ཡ་ཞུགས་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་རེད། གཉིས་ནས་ངའི་བཟའ་ཟླ་བཀྲས་ཁང་རྣམ་རྒྱལ་རྡོ་རྗེ་འོས་བསྡུ་དང་འདེམས་ལྷན་གྱི་ཚོགས་གཙོ་བྱེད་པའི་སྐབས་ལ་ཡ་ཨ་ནི་འོས་བསྡུ་གི་ལས་རིམ་ཐོག་ནས་འགྲིག་མ་འགྲིག་གི་གནས་སྟངས་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཡ་གླེང་སློང་མང་པོ་ཞེ་པོ་ཅིག་བྱུང་པའི་སྐབས་དེ་ལ་ཡ་ཨ་ནི། འོས་བསྡུའི་འགན་འཛིན་གསུམ་ཡོད་པའི་ནང་ནས་ཁོང་གཅིག་པོ་ཅིག་མར་གྱི་དཀྱིལ་ནས་སྤུ་ཐོན་བྱས་ཨ་ནི་ག་སོ་རེད། ད་ཨིམ་པིཆ་བཏང་དགོས་ཡས་ཀྱི་གནས་སྟངས་དེ་འདྲ་བྱུང་བ་རེད་བ། དེ་གས་ཚང་མ་མཐོང་ཡོང་དུས་ཙ་ནས་གལ་སྲིད་ང་ཨ་ནི་གྲོས་ཚོགས་དེ་ལ་ཡོད་པ་ཡིན་ན་ངས་བདེན་པ་དག་ཐེར་ཞིག་བྱེད་ཐུབ་ས་རེད་བསམ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ངེད་ཀྱི་བཟའ་ཟླ་ལ་ཡ། ཐོབ་ཀྱི་ད་མ་རེད། དང་པོ་ངེད་ལ་ཡ་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་དེ་ག་ཟིག་གི་སྤུ་གུ་ཆུང་ཆུང་དེ་གས་མེད་ཤེས་ཞེ་པོ་ཅིག་ཐོན་མྱོང་ཡོད་མ་རེད། ཡིན་པ་ཡིན་ནའི་གི་ངེད་ཀྱི་མི་ཚེའི་གི་ལམ་བུའི་ནང་ལོགས་ལ་ཡ་དེ་འདྲ་ཅིག་ལ་ངས་འགྲན་བསྡུར་ནང་ལ་ཞུགས་པ་ཡིན་ཟེར་ཡ་ཅིག་གི་ཡོང་གི་རེད། དེ་ཡིན་དུས་ང་ལ་ཡ་དེ་ཞུགས་ན་འགྲིག་གི་རེད་པས་ཟེར་དུས་ཁྱོན་ནས་འགྲིག་གི་མ་རེད། ཁྱེད་རང་དེ་བ་ཅིག་ལྟད་མོ་ཆུང་ངུ་ཆུང་ངུ་ལ་ཨ་ནི་སེམས་སྐྱོ་བྱས་ངུས་བསྡད་ཀྱི་རེད། དེ་འདྲའི་ཡ་གལ་ལ་ཡ་པའི་ཚིག་གི་ཐོ་བ་ཁོ་རང་གཡུག་ཡོང་གི་རེད། ཨ་ནི་ངུ་ས་ཡོད་མ་རེད། དེ་འགྲིག་གི་མ་རེད་གསུང་གི་འདུག་ཨ། དེ་འདྲས་བྱས་བྱས་ཁོང་གི་ཞལ་བཞེས་མ་གནང་བྱས་ཨ་ནི་སྐུ་མཆེད་ཚོས་ཀྱི་ད་ཐོབ་ཡས་ནི་ཡོད་མ་རེད། ཡིན་ནའི་གི་དེའི་ནང་ལོགས་ལ་ཡ་ད་ང་འགྲན་རྩོད་ནང་ཡོད་ཟེར་བྱས་བྱས་ནས་ཨ་ནི་དེ་སྐབས་དེ་བ་ལ་སྤྱི་ཚོགས་དྲ་ལམ་དེ་འདྲ་གས་ཡོད་མ་རེད། ང་རང་ཚོ་སློབ་གྲྭ་གཅིག་པ་དེ་གས་ཁ་ཤས་ཅིག་ལ་ཡ་ཨ་ནི་ལོ་རྒྱུས་ཤོག་གུ་གཅིག་བྱས་པ་ཅིག་བཏང་བྱས་བྱས་ཨ་ནི་ཁོ་ཚོའི་གི་དེ་བ་ག་བ་རེ་ཞིག་བཀྲམ་ཡོད་ན་དེ་འདྲ་ཞིག་བཀྲམ་བྱས་བྱས་ཨ་ནི་ང་ད། སྐབས་13པ་ལ་ཡ་འདུག་སེ་ཐོན་པ་རེད་ད། ལའོ་འདུག་དེ་ཐོན་སྟངས་དེ་ད་རྐྱེན་རྩ་འདྲ་བོ་དེ་གཅིག་ང་རང་གི་གཟུགས་པོའི་གནས་བབ་ཐོག་ནས་རེད། གཉིས་ནས་ངའི་བཟའ་ཟླ་ལ་ཡ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་གླེང་སློང་བྱེད་པའི་སྐབས་ལ་ཡ་ཁོང་གི་ལོ་ཡན་ཆད་ལ་ཡང་ཨ་ནི་ལོ་དེ་ངོ་མ་མ་རེད་ཟེར་བྱས་པའི་ཡ་ནས་ད་གང་ནས་བསྐོ་བཞག་ཕེབས་པ་དེ་གས་ལས་ཀའི་ཐུགས་དོགས་གནང་པ་དེ་འདྲ་བྱུང་བ་རེད་བ། དེ་སྐབས་དེ་ལ་ཡ་ཨ་ནི་ངའི་གི་གལ་སྲིད་ང་ཕ་གིར་ཡོད་པ་ཡིན་ན་ངའི་གི་ཁོང་ནང་བཞིན་གྱི་ད་ཅིག་མང་པོ་ཅིག་གི་གཟིགས་ཕྱོགས་གཅིག་ཡིན་པ་དེ་གཟིགས་ཕྱོགས་མ་འདྲ་ཅིག་ངས་ཏན་ཏན་བཤད་ཐུབ་ཀྱི་རེད་བསམ་པའི་ཐོག་ནས་ངས་ཐོབ་ནས་མ་ཐོབ་ནས་འགྲན་བསྡུར་ནང་ཞུགས་བསམ་བྱས་འདུག་སེ་སླེབས་བསྡད་པ་ཅིག་རེད། ལགས་སེ། ད་རྩ་བའི་བརྒྱུད་རིམ་འདི་གི་ཐོག་ནས་ད་ལྟ་གོང་དུ་གསུངས་སོང་ཅིག་སྐུ་ངོ་བཟའ་ཟླ་གི་ད་ལྟ་གནད་དོན་ཞིག་འདུག་ལ། དེའི་དེ་ཅིག་བདེན་པ་དག་ཐེར་བྱུང་སོང་བསམ་པའི་གི་ཡང་ཐུགས་ཚོར་འདི་འདྲས། དེ་ངས་ཀྱི་གྲོས་ཚོགས་ནང་ལ་གནད་དོན་ག་འདྲས་ཅིག་ཡིན་པ་ཡིན་ནའི་ཀྱི་ཐོག་དཔེར་ན་བཀའ་བློན་ཁྲི་པ་ཡན་ཆད་ནས་བྱས་ནས་བཀའ་བློན་སུ་ཡིན་པ་ཡིན་ནའི་ཀྱི་མ་འགྲིག་པ་དེ་ལ་ངས་དྲི་བ་བཏང་རྐྱང་བྱས་ཡོད་བསམ་པ་ཅིག་ཡོད། དཔེར་ན་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་ཟམ་གདོང་རིན་པོ་ཆེ་བཀའ་བློན་གསུམ་ལས་མ་བསྐོས་པ་བྱས་བྱས་ཐབ་ཆུང་ཆུང་མེ་ཚ་བོ་ཡིན་ཞེས་གསུངས་པ་རེད་བ། མེ་ཚ་བོ་ཡིན་གསུངས་དུས་ཙམ་ནས་རིན་པོ་ཆེ་ཨ་ནི་ཕྱག་འཁར་བསྣམས་བྱས་ཕེབས་ཀྱི་འདུག་ཟེར་དུས་མེ་ལོ་གང་ཅི་མོ་ཚང་མ་ལོ་ཞེ་པོ་ཅིག་སེམས་ཁྲལ་བྱས་བྱས་ད། རིན་པོ་ཆེ་ལ་ཡང་ཕྱག་རོགས་གསུམ་ལས་ཡོད་མ་རེད། ཨ་ནི་ཞེ་པོ་ཅིག་ད་སྐུ་གཟུགས་དེ་དཔེ་ཐུགས་འཚབ་འདུག་ཟེར་ཏེ་གསུངས་དུས་གྲོས་ཚོགས་ནང་ལོགས་ལ་ཡ་རྩ་བའི་གི་མི་རིན་པོ་ཆེ་གི་ད་ཤེས་བྱ་དང་ཡོན་ཏན་ལ་ཡ་ང་ཚོའི་གི་དཔེ་ཁོ་རང་ད་ག་རེ་བརྩི་བཀུར་དང་ཆ་མཐོང་ཡོད་རེད་དེ། ཨ་ནི་སྐུ་གཟུགས་དེ་མིའི་ལུས་གཅིག་ལ་ཡ་ཨ་ནི་ག་སོར་ད་ནུས་པ་དེ་ཚད་ཡོད་ཕྱིར་བ་དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ཅི་ང་ཚོའི་བོད་ཀྱི་བུད་མེད་ནང་ལས་ཀྱི་ཨ་ནི་བཀའ་བློན་འོས་པ་ཡོད། མི་གཅིག་དེ་ལས་ལྷག་ག་ཡོད། དེ་ཡིན་དུས་ཙ་ནས་མི་བདུན་དེ་བདུན་ཆ་བསྐོས་དགོས་ཀྱི་འདུག་ཟེར་བྱས་ངས་ཞུ་མྱོང་། རིན་པོ་ཆེ་ལ་ཡ་ད་ལྟ་སྐབས་13འདྲ་པོ་ཕྱིན་པས་ན། ད་ག་ནང་བཞིན་ཨ་ནི་ད་ལྟ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་དེ་ལ་ཡ་བཀའ་བློན་ཁོ་རང་ཚོ་གཉིས་གསུམ་གཅིག་ལ་ཡ་ཨ་ནི་གཞུང་ཞབས་འབྲེལ་ཡོད་གཅིག་མཚུངས་མ་ཡིན་པའི་གི་ཨ་ནི་ཐོབ་སྐལ་གཉིས་གཉིས་བྱས་བྱས་ས་ཁང་ཨ་ནི་ས་ཆ་རྒྱ་ཁྱོན་སྤྲད་བྱས་དམིགས་བསལ་གྱི་ཁོང་ཚོར་གནང་ཕྱོགས་ཤིག་གནང་བ་རེད་བ། འདི་སྐབས་ལ་ཀྱེ་ངས་དྲི་བ་བཏང་རྒྱུ་བྱུང་། གང་ཡིན་ཟེར་ན་ང་ཚོའི་གི་རྒྱུགས་བཤད་དེ་འོག་ནས་ཡར་གཤམ་འོག་ནས་རྒྱབ་ཀྱི་བསྡད་པ་ཡིན་ན་སྒང་དེ་ཤོར་འགྲོ་གི་འདུག་ཨ། དང་པོ་བཀའ་13ལ་སླེབས་པའི་སྐབས་ལ་ཡང་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་ལ་མར་ལྟ་ཡོང་དུས་ས་ནས་སྒང་གི་སྔ་མོའི་གི་བཀའ་བློན་ནས་ཆེ་ཆེ་ཡོང་ཐད་ཁེངས་བསྡད་ཡོད་རེད་ད། ང་ཚོས་མཐོང་མཆན་ཕྱི་རྒྱལ་ལ་མཐོང་མཆན་ཞུས་པའི་གི་ཨ་ནི་ཅིག་རིག་པ་དེ་གས་དེ་སྒེར་གྱི་ཕེབས་པ་དེ་གས་གཞུང་ལ་ཡ་དེ་ཁེལ་ཆེ་ཆེ། དེ་ང་དང་པོར་ཁོ་རང་ནས་ང་ཚོ་རྒྱུགས་བཤད་དེ་རྩེ་ནས་རྒྱག་གི་འདུག་མེད་ཤེས་འོག་ནས་གཤམ་འོག་ལས་བྱེད་བཙིར་བསྡད་ན་འགྲིག་གི་མི་འདུག་ཟེར་ངས་འགྲེལ་བྱེད་ཀྱི་ཡིན། དེ་ཡིན་དུས་ས་ནས་མང་པོ་ཅིག་ནས་ཨ་ནི་ཁོ་རང་ཚོས་མཁྱེན་རྟོགས་མེད་པ་བྱས་ལས་བསྡད་པ། ཞུ་མཁན་མེད་པ་བྱས་བྱས་ཞུ་མ་ཕོད་པ་ཡིན་ན་ཞུ་ག་འདྲས་བྱས་ལས་པ་ཡིན་ན་དེ་འདྲས་ལས་བསྡད་པ་དེ་འདྲ་རེད་འདུག་བ། དེ་ཡིན་དུས་ལས་འགན་ཅིག་འཁྱེར་བའི་སྐབས་དེ་ལ་ཡ། ཆེ་ཕྲ་ཆུང་གསུམ་སུས་ཀྱི་སྐྱོན་གནད་ཡོང་གི་འདུག་ནས་དེ་སྟོན་དགོས་ཡ་དེ་སོ་སོའི་སྐབས་སུ་བབས་པའི་གི་དམ་བཅའ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཅིག་ཞུམ་ཆགས་སྡང་མེད་པ་བྱས་བྱས། སོ་སོའི་དགའ་པོ་དེ་གས་དེ་ཡང་སྡུག་ཅག་བྱས་པ་ཡིན་ནའི་བཀུམ། ཨ་ནི་སོ་སོའི་མ་དགའ་ས་དེ་ཨ་ནི་ག་ཚོད་ཡག་པོ་བྱས་པ་ཡིན་ནའི་གི་ཨ་ནི་བསྟོད་ར་མ་བཏང་དེ་མེད་པ་བྱས་བྱས། ཡག་པོ་བྱས་ཡོད་ན་སུས་ཡག་པོ་བྱས་པ་ཡིན་ནའི་དེ་ལ་བསྔགས་བརྗོད་བྱས། མ་འགྲིག་པ་ཡིན་ན་ཨ་ནི་ཅིག་སོ་སོའི་གཙུག་ཏུ་བཀུར་ཡས་ཀྱི་ཨ་ནི་ཅིག་གུས་བཀུར་ཅན་གྱི་མི་ཡིན་པ་ཡིན་ནའི་གི་མ་འགྲིག་པ་དེ་བཤད་དགོས་ཡས་དེ་ད་སྤྱི་འཐུས་ཀྱི་ལས་འགན་རེད་བ། དེ་ཕྱོགས་ལྷུང་མེད་པའི་ལས་འགན་ཅིག་ཆགས་ཀྱི་ཡོད་རེད་བ། དེ་ངས་ཀྱི་ད་ལྟ་བར་དུ་གི་གནས་བབ་ནང་ལོགས་ལ་ཡ་དཔེར་ན་ཁྲིམས་ཞིབ་པ་ཕུད་པའི་སྐབས་ལ་ཡི་གེ་ངས་དེ་དུས་གས་ཞུ་རྒྱུ་བྱུང་། ང་ཚོའི་སྤྱི་འཐུས་ད་གསུམ་ཆ་གཉིས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་ཚང་མ་ལོག་དེ་བྱེད་པའི་སྐབས་ལ་ད་གོང་ན་མེད་པའི་གི་ཨ་ནི་གཏུག་བཤེར་བྱེད་ས་དེ་ཁྲིམས་ཞིབ་ཁང་རེད། ད་དེ་ག་རེ་བྱེད་ཀྱི་རེད་ཟེར་བྱས་དེ་འདྲ་ཡིན་བྱས་ངས་ཞུས་ཡོད། ད་དེབ་ཐེར་ནང་ལ་ཡོད་རེད། དེ་ཡིན་དུས་ཙ་ནས་ཁོ་ག་རེ་ཟེར་དགོས་རེད། སོ་སོའི་གི་ལས་འགན་དེ་ངོ་ལྐོག་དཔེ་ལས་མེད་པ་གྲུབ་བསྡད་དུས་ཙ་ནས་སྤྱི་ཚོགས་དྲ་ལམ་ལ་ཡོད་མེད་མ་ཡིན་པའི་གི་མི་མང་གིས་མཐོང་གི་འདུག་བ། དེ་ཡིན་དུས་ཙ་ནས་ཨ་ནི་ངའི་བསམ་པ་ལ་ཡ་ང་ལ་ཡ་མི་མང་གིས་ད་ཁྱབ་བསྒྲགས་མེད་པ་ཡིན་ནའི་གི་དེ་འདྲའི་གི་འོས་མང་པོ་ཐོབ་ཡས་དེ་མི་མང་གིས་བལྟས་བསྡད་ཡོད་རེད། དེང་སང་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་ལ་སུ་གང་ལྐུགས་པ་བཟོ་ཐུབ་ཡས་ཡོད་མ་རེད་ད། སྔ་མོ་ཡིན་ན་ཁ་ནས་རྒྱག་ཚད་ཅིག་བཤད་ལས་ཀ་རྒྱུན་ནས་མ་བྱས་པ་ཡིན་ན་མཐོང་ཡས་ཡོད་མ་རེད། དེང་སང་ཁ་དང་ལས་ཀ་མཚུངས་ཀྱི་ཡོད་མེད་མཐོང་ཡས་ཡོད་དུས་ཙ་ནས་ངས་ད་ལྟ་སྤྱི་འཐུས་གསར་པ་ཚོ་ལ་ཞུ་གི་ཡོད། ཞལ་ནས་གང་གསུངས་པ་དེ་སོ་སོའི་ལག་ལེན་ཡོད་པ་དགོས་ཀྱི་རེད་ད། དེ་བྱས་པ་ཡིན་ན་རྒྱ་ཆེ་མང་ཚོགས་ཀྱི་ཡིད་ཆེས་བྱེད་ཀྱི་རེད། དེ་ངེས་པར་དུ་སོ་སོའི་གི་ལོ་25འི་ནང་ལ་བྱས་ཡོད་བསམ་པ་ཅིག་ཡོད། ད་མ་ཤེས་པ་བྱས་བྱས་ལས་པ་དེ་འདྲ་ནི་ཡོང་གི་རེད་པ། ལགས་སེ། འདི་འདྲ་བྱས་ད་གོང་ལ་ཡང་ངས་ཞུས་པ་ནང་བཞིན་ལོ་རྒྱུས་ནང་ལོགས་ནས་ཅིག་བུད་མེད་ཀྱི་ཚོགས་གཙོ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་བལྟ་བ་ཡིན་ན། ད་ཅིག་སྐབས་16 17རེད། སྐབས་16ནང་ལོགས་ལ་ཡིན་པ་ཡིན་ན་བུད་མེད་12ཆགས་བསྡད་ཀྱི་འདུག་ཨ་ནི་སྐབས་17ནང་ལོགས་ལ་ཡིན་ན་བུད་མེད་11ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ཡིན་ན་བུད་མེད་དགུ་ཅིག་ཆགས་བསྡད་ཀྱི་འདུག་ད་བུད་མེད་དེ་ཡང་རིམ་པས་ཉུང་རུ་འགྲོ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་གི་ཐོག་ལ་ཡང་ཚོགས་གཙོ་མཆོག་གི་གཟིགས་ཕྱོགས་ག་རེ་ཡོད་ན། དེའི་ཐོག་ལ་ངས་དར་རྒུད་སྣ་ཚོགས་སུ་ངས་དེ་ཡོང་སྲིད་པ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་སྤྱི་ཚོགས་ཁོ་རང་གི་ཁོར་ཡུག་དེའི་ནང་ལོགས་ལ་ཡ་དཔེར་ན་སྐབས་16པའི་གི་བཀའ་ཤག་ནང་ལོགས་ལ་ཡ་བུད་མེད་གསུམ་ད་བཀའ་བློན་ལ་ཡ་འཁོད་པ་རེད་པ། སྐྱེས་པ་ཁྱོན་ནས་འཁོད་ཡོད་མ་རེད་པ། དེ་ལ་བལྟས་ཨ་ནི་ཁྲིམས་ཞིབ་ཁང་ལ་ཡ་ཁྲིམས་ཞིབ་པ་ཆེ་བ་འདྲ་པོ་བྱས་ན་བུད་མེད་འཁོད་བསྡད་ཡོད་རེད་པ། དེ་གས་ཀྱི་ཅིག་ཕྱོགས་ཡོངས་ཀྱི་གནས་སྟངས་དེ་ལྟ་ཡོང་དུས་ཙ་ནས་བོད་ཀྱི་བུད་མེད་དེ་ཆབ་སྲིད་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་གནང་བ་ནང་བཞིན་འགན་འཁུར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་ཅིག་རེད་པ། དེ་གསལ་པོ་ཆགས་ཀྱི་ཡོད་རེད། ད་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་མཚམས་མཚམས་མང་ང་ཡོང་གི་རེད། མཚམས་མཚམས་ཉུང་ང་ཡོང་གི་རེད། དེ་ལ་ངས་ཞེ་པོ་ཅིག་ངས་གནད་འགག་གང་ཡང་མཐོང་གི་མི་འདུག་གཙོ་བོ་དེ་བོད་ཀྱི་བུད་མེད་ཚོས་ཀྱི་འོས་འདེམས་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་སྤྱི་འཐུས་བྱེད་ཀྱི་ཡིན་ཟེར་དུས་ལོ་5གི་རིང་ལ་ཡ་སྤྱི་འཐུས་དེ་ལ་ཡ་ཨ་ནི་མི་མང་གི་ག་ཟེར་མངོན་འདོད་དེ་ཨ་ནི་གྲོས་ཚོགས་ཀྱི་སྡིངས་ཆའི་སྟེང་ལ་སྟོན་ཐུབ་ཡས། ཕྱི་ལ་འགྲོ་བའི་སྐབས་ལ་བོད་མི་རིགས་དང་ཨ་ནི་ཅིག་ད་ང་རང་ཚོའི་ཆགས་འཇིག་གི་གནས་སྟངས་དེ་ལ་ཡ་བོད་ཀྱི་གནད་དོན་དེ་ཨ་ནི་ཕྱི་ལ་བསྒྲགས་ཐུབ་པ་བྱེད་ཡས། དེ་འདྲས་ཀྱི་དུས་ཚོད་ཀྱི་སྐབས་ལ་ཡ་ཨ་ནི་ཁྱེད་རང་སྒེར་གྱི་ཕྱི་རྒྱལ་ལ་འཆམ་འཆམ་འགྲོ་བའི་བཟོ་འདྲ་དང་དེ་འདྲས་བྱེད་ཀྱི་བསྡད་པ་ཡིན་ན་ཨ་ནི། ཁ་ཞེ་མཚུངས་ཀྱི་མེད་པ་ཅིག་སྟོན་གྱི་ཡོད་རེད་པ། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་གཅིག་བྱས་ན་ཡིན་སྲིད་ཀྱི་རེད། དེ་འདྲས་རེད་པ། ཡིན་པ་ཡིན་ནའི་གས་ངས་ཀྱི་ད་ལྟ་བུད་མེད་དགུ་སླེབས་པ་དེ་གས་དངོས་གནས་བྱས་ན་དྲུག་ནས་ད་དུང་བུད་མེད་གསུམ་ཐོབ་པ་རེད་པ། ང་ཚོའི་གི་ཟུར་བཅད་ས་མིག་བྱས་པ་ཡིན་ན་ཆོལ་ཁ་རེ་ནས་གཉིས་ཡིན་བྱས་དྲུག་མེད་ཞིག་དགོས་ཀྱི་ཡོད་མ་རེད་དེ། ད་དུང་དགུ་ཡོད་པ་དེ་གས་ངས་ག་རེ་བསམ་གྱི་ཡོད་ཟེར་ལབ་ཡིན་ན་བོད་ཀྱི་བུད་མེད་ལ་ཡ་ཨ་ནི་མ་ཟུར་བཅད་ས་མིག་ཡོད་པ་དེ་ནས་གས་ལྷག་ག་ཡོད་པ་དེ་གས་བོད་ཀྱི་བུད་མེད་ཀྱིས་བྱེད་ཐུབ་ཀྱི་ཡོད་པ་ཅིག་དང་ནུས་པ་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་མཚམས་མཚམས་ལ་འཕར་ཆག་དེ་ག་པར་ཡིན་ནའི་ཡོང་གི་རེད་ཟེར། ལགས་སེ། ད་ང་རང་ཚོ་གི་བཙན་བྱོལ་བོད་མི་གི་ད་གང་ལྟར་བོད་ཀྱི་ཆབ་སྲིད་ནང་ལོགས་ལ་བུད་མེད་དེ་ཚོ་ཅིག་ནུས་པ་གོང་མཐོར་བཏང་ཡས་ཀྱི་ཆེད་དུ་ཡང་འདི་གི་ཐོག་ལ་གཟིགས་ཚུལ་དགོངས་ཚུལ་དེ་འདྲ་ཡོད་ན། ད་བུད་མེད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ལ་སླེབས་པ་ད་ག་རང་བོད་ཀྱི་ན་གཞོན་ཚོ་རེད། བུ་མོ་ཚོ་རེད། ཚང་མ་ལོག་ལ་ཡ་སོ་སོའི་གི་འཇོན་པ་ཡིན་ན་རེད་པ། སོ་སོའི་གི་སྨྱུག་སྲིང་བྱས་བྱས་ནས་དཀའ་ལས་བརྒྱབ་ཐུབ་པ་ཡིན་ན་གྲོས་ཚོགས་ཀྱི་ཚོགས་གཙོ་བར་དུ། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བར་དུ་སླེབས་ས་ཡོད་པའི་གི་དཔེ་མཚོན་དེ་ང་ཚོ་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙ་ནས་དེའི་གི་མ་འོངས་པའི་གི་གཞོན་སྐྱེས་བུད་མེད་མང་པོ་ཅིག་ལ་ཡ་ སེམས་ཤུགས་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་དེ་གཅིག་ནས་གཅིག་དེ། གཉིས་པ་དེ་ལ་ཡ་ད་བུད་མེད་ཟེར་མཁན་དེ་ད་ཨ་མ་གི་ཁོ་བྱམས་བརྩེ་གི་ཅིག་ནུས་པ་ཅིག་ལ་བརྩི་གི་ཡོད་རེད་པ། དེ་ཡིན་དུས་ཙ་ནས་ག་དུས་ཡིན་ནའི་གི་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་མཐུན་པ་དང་མ་མཐུན་པ་ག་རེ་ཡོད་ནའི་ཚང་མ་ལོ་མཉམ་དུ་ཁྲིད་ཐུབ་ཡས་ཀྱི་ཐོག་ལ་འབད་བརྩོན་ཅིག་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ངས། ག་རེ་ད་ང་རང་བུད་མེད་ཡིན་པའི་ཆ་ནས་ཅིག་ད་སྐྱེས་པ་ལ་སྐྱེས་པའི་གི་ཡང་ནུས་པ་བྱུང་གི་རེད་བ། བུད་མེད་ལ་ཡང་བུད་མེད་ཀྱི་ལྟ་སྟངས་བྱུང་གི་རེད་བ། དེའི་ཐོག་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་བར་ལམ་གཅིག་ནས་ང་ཚོའི་སྤྱི་ཚོགས་དེ་དཔེ་ག་སོག་རེད། ང་རང་ཚོ་ནང་ཁུལ་ལ་ཡ་ཁ་རྡུང་བཏང་བྱས་ཨ་ནི་ཆིག་སྒྲིལ་གྱི་ནུས་པ་དེ་ཁ་འཐོར་དུ་འགྲོ་གི་ཡོད་པའི་གི་རྣམ་པ་ཅིག་ཐོན་གྱི་འདུག་བ། དེ་འདྲའི་གི་ཨ་ནི་རྣམ་པ་དེ་ནས་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་ང་ཚོ་ད་ལག་གདང་སྦྲེལ་བྱས་ཆིག་སྒྲིལ་དེ་ང་ཚོའི་ནུས་པ་ཅིག་ལ་བཟོ་ཐུབ་ཡའི་ཐོག་ལ་ཡ་འབད་བརྩོན་ཅིག་བྱེད་བསམ་པ་ཡོད། ཡིན་ནའི་འབད་བརྩོན་དེ་ལ་ཡ་མཉམ་རུབ་དེ་བཀུར་འོས་སྤྱི་འཐུས་རྣམ་པས་གནང་དགོས་ཀྱི་རེད་བ། གྲོས་ཚོགས་ནང་ལོགས་ཀྱི་ལས་རིམ་གྱི་ཨ་ནི་རྣམ་པ་གི་ཐོག་ནས་རྒྱ་ཆེ་མང་ཚོགས་ཀྱི་ད་གྲོས་ཚོགས་འདིའི་ནང་ལོགས་ལ་ཡ་ད་འགྱུར་བ་ཞིག་འགྲོ་གི། བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་གི། བཀའ་མོལ་གནང་སྟངས་ལ་འགྱུར་བ་འགྲོ་གི། བགྲོ་གླེང་གནང་སྟངས་ལ་འགྱུར་བ་འགྲོ་གི་ཟེར་ཅིག་བྱུང་པ་ཡིན་ན་ཏན་ཏན་རྒྱ་ཆེ་མང་ཚོགས་ཀྱི་གྲོས་ཚོགས་ལ་ལྟ་སྟངས་དེ་ལ་འགྱུར་བ་ཕྱིན་བྱས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཕྲན་བུ་ད་ག་སོག་རེད། གཅིག་གཅིག་ལ་བཤད་རེས་ཡོད་པ་དེ་བཤད་རེས་རྒྱུན་ནས་མེད་པ་དེ་ཆགས་ཡ་ཡོད་མ་རེད། སྤྱི་ཚོགས་རེད་བ། སྐུ་འདྲ་འགྲིག་བསྡད་པ་མ་རེད་བ། ཡིན་པ་ཡིན་ནའི་གས་ང་ཚོ་འཁོན་འཛིན་གྱི་རྣམ་པའི་ཐོག་ནས་ཨ་ནི་ཅིག་གནས་སྟངས་ཡོད་བསྡད་པ་དེ་གས་དེ་ཡག་རུ་འགྲོ་ཡས་ཀྱི་ཅིག་རེ་བ་ཅིག་མེད་འགྲོ་བསམ་པ་ཅིག་ཡོད། ལགས་སེ། ད་འབྱུང་འགྱུར་ལོ་5་གི་ནང་ལོགས་ལ་ཨ་ནི་ཚོགས་གཙོའི་གི་ད་ལས་གནས་ཀྱི་ཐོག་ནས་ཨ་ནི་ཅིག་གྲོས་ཚོགས་ཀྱི་སྟངས་འཛིན་བྱེད་ཕྱོགས་དང་དེ་ཚོ་སྤྱི་ཡོངས་ཀྱི་ཐོག་ནས་ཡང་ཅིག་འགྱུར་བ་དང་ཡང་མིན་ན་ཡར་རྒྱས་ཀྱི་རྣམ་པ་དང་དེ་འདྲའི་གི་ཐོག་ནས་ཤུགས་སྣོན་རྒྱག་འཆར་དེ་འདྲའི་ག་རེ་ཡོད་ན། དཔེར་ན་ཚོགས་གཙོ་མཆོག་གིས་ཁ་སང་གྲོས་ཚོགས་ཚོགས་དུས་དང་པོའི་གི་ད་མཇུག་བསྡོམས་ནང་ལོགས་ལ་ཨ་ནི་ཅིག་གྲོས་ཚོགས་ཀྱི་ཆེ་མཐོང་ཡར་རྒྱས་བཏང་ཡ་དང་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་བཀའ་མོལ་ཅིག་གནང་སོང་བ་ལ། དེ་འདྲའི་གི་ཐོག་ནས་མ་འོངས་ལོ་5་གི་ནང་ལོགས་ལ་གནང་འཆར་ཅིག་ད་ག་སོག་རེད། ཞེ་པོ་ཅིག་གསར་གཏོད་བྱེད་ས་གང་ཡང་ཡོད་མ་རེད། གྲོས་ཚོགས་ཀྱི་ལས་རིམ་ཡོངས་རྫོགས་ག་འདྲས་བྱེད་དགོས་ཀྱི་རེད། ག་བཞིན་བྱེད་དགོས་ཀྱི་རེད། ཚང་མ་ལོ་ཁྲིམས་སྒྲིག་ནང་ལོགས་ལ་གསལ་ཁ་ཡོད་བསྡད་པ་ཅིག་རེད་པ། དེ་ཡིན་དུས་ཙ་ནས་ཁྲིམས་དེ་གྲོས་ཚོགས་ཀྱིས་བཟོས་པ་རེད། བཟོ་མཁན་ད་ག་རང་གིས་ཁྲིམས་དེ་བཤིག་བསྡད་པ་ཡིན་ན་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་ཁྲིམས་ལ་ཡིད་ཆེས་དེ་སླེབས་ཡས་དཀའ་ལས་ཁག་པོ་རེད་པ། དེ་ཡིན་དུས་ཙ་ནས་ཨ་རེ་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལོགས་ལ་ཡ། ཅིག་ཀུན་སྤྱོད་ཀྱི་ཐོག་ནས་ཀྱི་ཨ་ནི་བྱེད་སྟངས། བཀའ་མོལ་གནང་པའི་ཁ་ལ་གཞན་ལ་གུས་བཀུར་ལྡན་པའི་ཐོག་ནས་ཟུར་ཟ་མ་ཡིན་པའི་ཐོག་ནས་དམའ་འབེབས་མ་ཡིན་པའི་ཐོག་ནས་གནང་དགོས་ཡས་དེ་གས་དེ་ང་ཚོ་གྲོས་ཚོགས་འཐུས་མི་ཚོས་ཀྱི་ཕྱག་ལེན་ལ་བསྟར་བ་ཡིན་ན་རེད་བ། རང་བཞིན་གྱིས་གྲོས་ཚོགས་ལ་ཡ་ཨ་ནི་ཅིག་གུས་ཞབས་མ་དགོས་ལབ་པ་ཡིན་ནའི་གུས་བཀུར་ཞིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་ད་ང་ཚོས་ཀྱི་ཁ་སང་ངས་ཞུས་པ་ནང་བཞིན་མི་ཕར་ཕྱོགས་དེ་འགྱུར་བ་བཏང་ཡས་ཀྱི་ཐབས་ཤེས་རང་བྱས། ཕར་ཕྱོགས་དེ་ལ་དམའ་འབེབས་དང་མཐོང་ཆུང་བྱས། ཨ་ནི་རང་ག་དུས་ནས་འགྲིག་ཡོད་པ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་ག་སོག་རེད། འགྱུར་བ་ཅིག་ཐེབས་ཡས་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ཙ་ནས་ང་ད་ང་དང་ཚོགས་གཙོ་གཞོན་པ་ང་གཉིས་གཉིས་མཉམ་འདུས་ཀྱི་འགན་རེད། དེ་ཡིན་དུས་ང་གཉིས་གཉིས་ཀྱི་ལས་ཡུན་ལོ་5་དེའི་རིང་ལ་ཡ། ཁྲིམས་སྒྲིག་ནང་ལ་གང་གསལ་ཡོད་པ་དེ་ལག་ལེན་ད་ག་རང་བསྟར་ཐུབ་ཡས་བྱས། གྲོས་ཚོགས་འཐུས་མི་ཚོས་ཀྱི་གསན་འཇོག་གནང་གི་མེད་པ་ཡིན་ན་དེ་ག་སོག་རེད། ཁྲིམས་སྒྲིག་དེ་གས་དེ་མར་ཀློག་དགོས་ཀྱི་ཡོད་ནའི་ཀློག་བྱས། ཨ་ནི་སོ་སོས་བཟོས་པའི་གི་ཁྲིམས་དེ་སོ་སོས་སྲུང་བརྩི་བྱེད་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཅིག་ལག་ལེན་བསྟར་བསམ་པ་ཅིག་ཡོད། ཨ་ནི་དེ་མ་ཚད་པའི་གི་ད་ང་རང་ཚོ་ཁ་སང་ངས་ཞུས་པ་ད་ག་རང་རེད། ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བ་རེད། ཁྲིམས་སྒྲིག་གི་མང་གཙོ་སྲུང་སྐྱོབ་བྱས་པ་ནང་བཞིན་གྱི་ང་ཚོས་སྲུང་སྐྱོབ་བྱས་ནས་ང་རང་ཚོའི་གི་ཨ་ནི་ལས་དོན་གཉིས་པ་དེ་ད་ག་སོ་རེད། བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་འདུས་སྡོད་ཁ་ཐོར་ལ་ཡོད་ནའི་རེད། གཞིས་ཆགས་ནང་ལ་ཡོད་པ་ཁོ་རང་ཚོའི་གི་ད་ག་ས་བདེ་བ་སྡུག་བསྔལ་ལ་གཟིགས་ཡས། གནས་སྐབས་ཀྱི་ཨ་ནི་སྡུག་བསྔལ་ཡོད་པ་ཡིན་ནའི་དེ་འདྲ་ཅིག་མ་ཡོང་ཡས་ལ་ང་ཚོས་འགན་འཁུར་བྱེད་དགོས་ཡས་བྱས། དེ་ལས་ལྷག་ག་དེ་ད། བོད་དེ་ཆག་འཇིག་གི་གནས་སྟངས་ལ་སླེབས་བསྡད་ཡོད་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་རྦད་དེ་བོད་ཀྱི་མིང་ཙམ་ཡང་མེད་པ་བཟོ་ཡས། བོད་ཀྱི་ཨ་ནི་ག་སོག་རེད། ད་མི་ཚེ་སྐྱེལ་སྟངས་ཡན་ཆད་ནས་ཁོང་ཚོས་མེད་པ་བཟོ་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ལ་ཐུག་དུས་ཙ་ནས་ཨ་ནི་དེ་འདྲས་ཀྱི་ཁོང་ཚོའི་གི་ཁ་ནས་ཆིག་སྒྲིལ་དང་ཡར་རྒྱས་ཀྱི་རྣམ་པའི་ཐོག་ནས་མི་རིགས་མཐུན་སྒྲིལ་ཟེར་གྱི་ཡོད་རེད་དེ། ཡིན་ནའི་གི་ཆིག་སྒྲིལ་དེ་ག་འདྲས་ཅིག་རེད་དོ། ཡར་རྒྱས་དེ་ག་འདྲས་ཅིག་རེད་དོ། དེ། ཁོ་ཚོས་བཤད་པའི་ཆིག་སྒྲིལ་དང་ཁོ་ཚོས་བཤད་པའི་གི་ཡར་རྒྱས་འདི་མི་རིགས་གཅིག་རྩ་མེད་བཟོས་པའི་ཐོག་ནས་ཆིག་སྒྲིལ་དང་ཡར་རྒྱས་བཤད་ཀྱི་ཡོད་ན་འདི་ང་ཚོས་རྒྱུན་ནས་ངོས་ལེན་མེད་ཟེར་བྱས་ནས་ཨ་ནི་ད་འཛམ་བུ་གླིང་གི་ མང་གཙོའི་རྒྱལ་ཁབ་ཡོངས་ལ་ཡ་ཕྱིར་བསྒྲགས་བྱེད་ཐུབ་ཡས་ཅིག་དང་། དེ་ལ་ཡ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ཡིན་ནའི་གི་དེ་ཚོའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། འགྱུར་བ་ཐེབས་ཡས་ལ་ཡ་ང་ཚོས་རོགས་སྐྱོར་ཅིག་འཚོལ་དགོས་ཀྱི་རེད་བ། དེ་འདྲ་ཅིག་ང་ཚོས་འཚོལ་བསམ་པ་ཅིག་ཡོད། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་གྲོས་ཚོགས་ནང་ལོགས་ལ་རྒྱལ་ཁབ་གཞན་དག་ལྟ་བུ་ཆ་མཚོན་པ་ཡིན་ན་ད་ཆབ་སྲིད་ཚོགས་པའི་གི་བརྒྱུད་ནས་གྲོས་ཚོགས་འཐུས་མི་དེ་ཚོ་སླེབས་བསྡད་ཡོད་རེད། ང་རང་ཚོའི་གི་གྲོས་ཚོགས་འཐུས་མི་ལྟ་བུ་ཆ་མཚོན་པ་ཡིན་ན་ཆབ་སྲིད་ཚོགས་པ་དམིགས་བསལ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་སོ་སོ་བོད་ཀྱི་ད་རྩ་དོན་དེ་སྒྲུབ་ཡས་ལ་ལངས་ཕྱོགས་མ་མཐུན་པ་ཡོང་གི་རེད་བ་ལ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་ལངས་ཕྱོགས་མ་མཐུན་པ་དང་ཡང་མིན་ན་ལངས་ཕྱོགས་མ་འདྲ་བ་དེ་འདྲ་ཞིག་མཉམ་ཁྲིད་གནང་ཡས་ལ་ཨ་ནི་ཚོགས་གཙོ་མཆོག་གིས་ཐུགས་འགན་འདྲ་བོ་ག་འདྲ་བཞེས་ས་རེད། རྩ་བའི་གི་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ནང་ལ་ཡ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་གྲོས་ཚོགས་ཀྱི་འཐུས་མི་སླེབས་སྟངས་རེད། འོས་འདེམས་བྱེད་སྟངས་རེད། དེ་འདྲའི་བརྒྱུད་རིམ་ཅིག་ཡོད་རེད། ཁོ་རང་ཁོ་རང་ལ་ཡང་ཁྱད་ཆོས་ཡོད་རེད། ང་ཚོ་དེ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ང་ཚོ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ནང་ལོགས་ལ་ཡ་འཁོན་བསྡད་པ་ཡིན་ན་ང་ཚོའི་གི་རྩ་བའི་གི་དམ་བཅའ་བོད་རང་དབང་སླར་གསོ་བྱེད་ཡས་དེ། ཆབ་སྲིད་ལྟ་གྲུབ་ཡོད་ནའི་མེད་ནའི་ང་རང་ཚོའི་གི་ད་རྩ་བའི་གི་དམ་བཅའ་དེ་འདི་རེད་བ། རང་དབང་སླར་གསོ་དེ། དེ་ཡིན་དུས་ངས་གི་ཆབ་སྲིད་ཀྱི་ཤོག་པ་མེད་པ་ཡིན་ནའི་གི་ཤོག་ཁག་མེད་པ་ཡིན་ནའི་གི་དེ་གི་ང་ཚོ་ཐུན་མོང་གི་མཉམ་དུ་འགྲོ་ཡས་ལ་ཡ་ད་དུང་ཐུགས་ཕན་གསོས་ཀྱི་ཡོད་རེད་བསམ་གྱི་ཡོད། དེ་འདྲ་ཅིག་འབད་བརྩོན་མ་བྱས་པ་ཡང་མ་རེད། ཉི་མ་དམར་ཤོག་འདྲ་པོ་དང་དེ་འདྲའི་ང་ཚོའི་གི་དེ་བ་ལ་ཡ་ཨ་ལས་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་ཕེབས་ཡས་ཀྱི་འབད་བརྩོན་དེ་གནང་ཡོད་རེད་དེ། གང་བྱས་གང་ལྟར་ང་ཚོའི་གི་ཆབ་སྲིད་ལྟ་གྲུབ་མེད་པའི་གི་ཨ་ནི་གྲོས་ཚོགས་ཀྱི་ལམ་བུ་དེའི་གི་ནང་ལོགས་ལ་ཡ་ལྟ་བ་ལངས་ཕྱོགས་གང་ཡང་ཡོང་ཆོག་གི་རེད་ཟེར་གྱི་ཡོད། ངས་གི་རེད་བ། འཐབ་རྩོད་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་ག་རེ་ཡིན་ནའི་གི་ཡོང་ཆོག་གི་རེད་དེ། ཡིན་ནའི་མཐའ་མ་དེ་ལ་ཡ་བོད་ལ་བདེ་སྐྱིད་བྱུང་ན་སྲིད་སྐྱོང་ཨ་ནེ་བྱས་ཀྱང་ཆོག་ཟེར་བ་ནང་བཞིན་མཐའ་མ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་འདོན་གནང་མཛད་པའི་གི་གྲོས་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་པའི་དབུ་མའི་ལམ་འདིའི་གི་ཐོག་ནས་ང་རང་ཚོ་ཚང་མས་གི་ཁ་སང་ངས་འདི་ག་ས་མཇུག་བསྡོམས་སྐབས་ལ་གི་ཞུས་ཡོད་རེད་བ། བོད་རང་བཙན་གཙང་མ་ཡིན་པའི་གི་གཞི་མར་བཞག་བྱས་ང་ཚོ་རང་བཙན་གཙང་མ་ག་འདྲས་ཡིན་པ་དེ་མ་ཤེས་པ་ལ་ཡ་དབུ་མའི་ལམ་དེ་འཐབ་རྩོད་བྱེད་ཤེས་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་བོད་རང་བཙན་ཡིན་པ་དེ་གཞི་མར་བཞག་ནས་ཨ་ནི་ད་ལྟ་ང་ཚོའི་དབུ་མའི་ལམ་གྱི་ཐོག་ནས་མཉམ་གནས་ཐུབ་ཡས་ལ་ཡ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་པ་དེ་ཕྱིར་བསྒྲགས་བྱས་བྱས་ཨ་ནི་ད་བོད་དེ་ཆགས་འཇིག་གི་གནས་སྐབས་ལ་ཡ་བོད་དེ་བོད་རང་ནས་མ་ཡལ་གོང་ནས་ཨ་ནི་ང་ཚོའི་གི་གཞིས་བྱེས་མཉམ་འཛོམས་ཡོང་ཡས་ལ་ཡ་ཏན་ཏན་དེའི་ཐོག་ལ་ཤུགས་རྒྱབ་དགོས་རེད་བསམ་གྱི་ཡོད། དེ་ཡིན་དུས་དེའི་མཉམ་དུ་ཁྲིད་ཡས་ལ་ངས་དཀའ་ངལ་ཁྱོན་ནས་མཐོང་གི་མེད། ད་ལྟའི་གི་ཆབ་སྲིད་དབུ་ཁྲིད་འདྲ་བོ་ཆ་བཞག་པ་ཡིན་ན་ད་རང་བཙན་དང་དབུ་མ་གཉིས་ལ་ཁྱད་པར་མེད། བོད་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ཨ་ནི་རང་བཙན་དེ་ཨ་ནི་གཞི་རྩ་ལ་འཁེལ་བྱས་ནས་དབུ་མའི་ལམ་རྩོད་དགོས་ཀྱི་རེད་གསུང་གི་འདུག་དབུ་མའི་ལམ་དེ་གི་ངོས་བཞེས་ཐོབ་ཡས་ལ་བོད་རང་བཙན་ཡིན་པ་དེ་ཁུངས་སྐྱེལ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ང་རང་ཚོ་ཅིག་ནང་ཁུལ་གྱི་ད་ལྟ་གྲུབ་གལ་ཆེ་རེད། ང་ཚོའི་འཐབ་རྩོད་དེ་གལ་ཆེ་རེད་ལ་འཐབ་རྩོད་དེ་གལ་ཆེ་གི་རེད་བ། འཐབ་རྩོད་དེ་ལ་ཡ་ཨ་ནི་སྲིད་བྱུས་ཅིག་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་དངོས་གནས་འདོན་གནང་མཛད་པ་དེ་ལ་ཡ་ང་རང་ཚང་མས་ཤར་བསྐྱོད་བྱེད་ཐུབ་པ་ཡིན་ན། ཚང་མ་ལ་ཡ་དེའི་ནང་ལ་ཡ་སོ་སོའི་གི་མངོན་འདོད་གང་ཡིན་པ་གསུང་སའི་གི་གོ་ཡུལ་ཅིག་ཡོད་རེད་བསམ་གྱི་ཡོད། དེ་ཡིན་ཙང་མཉམ་དུ་ཁྲིད་ཐུབ་ཀྱི་རེད་ཞུ་ཡ་ཡིན། ལགས་སེ། འདི་དང་འབྲེལ་ནས་རྩ་བའི་གྲོས་ཚོགས་སྐབས་གོང་མ་རེད། ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ག་ཞུ་དགོས་རེད། ད་ད་ལྟའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་བོད་རྒྱ་འབྲེལ་མོལ་ཡོང་ཐབས་དང་བོད་རྒྱ་དེ་འདྲའི་གི་ཐོག་ནས་ད་ཕྱག་ལས་གནང་བའི་གི་ད་ལྟ་ཡང་ཅིག་གྲུབ་འབྲས་ཐོན་མེད་པའི་གི་བཀའ་མོལ་གསུང་མཁན་ཡང་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་གི་བརྒྱུད་ནས་ཡང་ཅིག་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་ཡང་འགྱུར་བ་དགོས་གལ་འདི་འདྲའི་གི་ཡང་གྲོས་ཚོགས་འཐུས་མི་ནང་ལོགས་ནས་གླེང་སློང་བྱུང་མཁན་འདི་འདྲ་གནང་མཁན་འདི་འདྲ་བྱུང་གི་འདུག་བ་ལ། དེ་ཡིན་དུས་ནི་དེ་ཚོ་གི་ཐོག་ལ་ཡང་ཚོགས་གཙོ་མཆོག་གིས་ རྒྱལ་རབས་གཅིག་གམ་མི་ཚེ་གཅིག་གི་མི་རིགས་གཅིག་གི་འཐབ་རྩོད་ནང་ལོགས་ལ་ཡ། ད་ད་ལྟ་ང་ཚོ་ལོ་60་ར་གྲངས་ཕྱིན་པ་རེད་བ། ཨ་ལས་ང་རང་ཚོའི་གནས་ཚང་རྒྱལ་ཁབ་ལ་གཟིགས་དང་། མི་ལོ་200་ལྷག་ཨིན་ཇིའི་འོག་ལ་བསྡད་པ་རེད་བ། མི་རིགས་གཅིག་དང་ཨ་ནི་རྒྱལ་ཁབ་གཅིག་གི་འཐབ་རྩོད་ལ་ཡ། ལོ་60་ར་གྲངས་ཟེར་ན་མང་པོ་མ་རེད་དྲན་གྱི་ཡོད། ང་ཚོ་ཨ་ནི་ཐུག་ས་དེ་གའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ། ད་ཨ་རི་ཕར་བཞག་པ་ཡིན་ན་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་འགྲོ་གི་ཡོད་རེད་བ། གང་ཅིའི་ཐད་ལ་ཡ་དམག་དོན་གྱི་ཐོག་ལ་དཔལ་འབྱོར་གྱི་ཐོག་ལ་ཡ་ད་ཕྱི་ལ་ཡ་པེ་ཅིན་ད་རྒྱལ་ཁབ་ཚང་མས་ཀྱི་བསྟུན་མཁས་བྱེད་དགོས་ཡས་ཀྱི་རྒྱལ་ཁབ་ཅིག་རེད་བ། དེ་ཡོང་དུས་ཙ་ནས་ངས་ཀྱི་དབུ་མའི་ལམ་གྱི་གྲུབ་འབྲས་ཐོན་མི་འདུག་ཟེར་ལབ་པ་ཡིན་ན། དབུ་མའི་ལམ་གྱི་གྲུབ་འབྲས་ཐོན་ཡོད་གསུང་མཁན་ཚོ་གིས་ད་ལྟ་བར་དུ་ང་ཚོ་ཕྱི་ལ་ཡ་ཨ་ནི་ཞུ་གཏུག་བྱེད་ཐུབ་པ་དང་ཕྱི་ལ་འགྲོ་ཐུབ་པ་དང་ཕྱིའི་གི་མང་གཙོའི་རྒྱལ་ཁབ་ཀྱི་ང་ཚོ་ངོས་ལེན་བྱས་བྱས་དཔུང་པ་མཉམ་གཤིབ་ཀྱི་འགྲོ་ཡ་ཡོད་པ་དེ་གས་ཚང་མ་ལོ་དབུ་མའི་ལམ་གྱི་གྲུབ་འབྲས་རེད་བ། དེ་གས་དེ། དབུ་མའི་ལམ་མ་བཤད་ནས་ང་ཚོ་རང་བཙན་ཅིག་བཤད་བསྡད་ཡོད་པ་ཡིན་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་གིས་ང་ཚོ་དེ་གས་འགྲོ་ཡ་ལ་ཡ་བཀག་ཐུབ་ཀྱི་རེད་ལ། གཞན་དག་ཚོས་གས་རྒྱ་ནག་ལ་ཡ་ངོ་སྲུང་གི་བྱས་བྱས་ང་ཚོ་ངོས་ལེན་བྱེད། ང་ཚོ་སྣེ་ལེན་བྱེད་ཡས་ལ་ཁོ་ཚོ་དཀའ་ངལ་ཞིག་འཕྲད་ཀྱི་རེད་བ། དེ་འདྲའི་གི་ཐོག་ནས་ང་འདྲ་པོ་ཅིག་ཡིན་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་འབེབས་བྱས་པ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ག་ས་ག་ལ་ཕེབས་ཡས་རེད། ཆབ་སྲིད་ཀྱི་དབུ་ཁྲིད་ག་ས་ག་ལ་ཕེབས་ཡས་རེད། གྲོས་ཚོགས་འཐུས་མི་ཚོ་ཕྱི་རྒྱལ་ཡུལ་གྲུ་མང་པོའི་ནང་ལོགས་ལ་ཡ་ཕེབས་ཐུབ་ཡས་དང་ང་ཚོའི་གི་ད་World Parliamentarian Convention on Tibet ཟེར་ནས་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཁག་ཚུགས་ཐུབ་ཡས་དེ་གས་ཚང་མ་ལོ་དབུ་མའི་ལམ་གྱི་གྲུབ་འབྲས་ལ་ཡ་ངེས་པར་དུ་བརྩི་དགོས་ཀྱི་རེད་བསམ་གྱི་ཡོད། དེ་འདྲ་གཅིག་གི་དེ་རྨང་གཞི་ཅིག་མེད་པ་ཡིན་ན་ཁོང་ཚོ་ཡོང་ཡས་ལས་ཁག་པོ་རེད། རྒྱ་མིའི་གནོན་ཤུགས་ནི་ད་རྦད་དེ་ཉིན་རེ་ཉིན་རེ་ནས་རྦད་དེ་སུ་བོད་པའི་མཉམ་དུ་ཐུག་གི་ཡོད་མེད་ཁོང་ཚོས་རྒྱུས་མངའ་ཡོད་པའི་མེ་ལོང་ལ་བལྟས་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙ་ནས་དབུ་མའི་ལམ་གྱི་གྲུབ་འབྲས་ཐོན་གྱི་མི་འདུག་གསུང་མཁན་ཚོས་ཀྱིས་ཨ་ནི་འབྲེལ་མོལ་དེ་མ་བྱུང་བ་ལ་བརྟེན་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ད་གྲུབ་འབྲས་མི་འདུག་གསུང་གི་ཡོད་རེད་པ། ད་དེ་འབྲེལ་མོལ་དེ་ང་ཚོ་གཞན་དབང་སྟབས་བསྟུན་རེད་པ། ད་ང་ཚོའི་ངོས་ནས་ལག་པ་དེ་བཏང་བྱས་ང་ཚོ་མཉམ་གནས་བྱེད་ཀྱི་ཡིན། ཡིན་ནའི་སྔ་མོ་བོད་དེ་རང་བཙན་ཡིན་པ་དེ་ལ་ང་ཚོའི་གི་ལོ་རྒྱུས་ལ་ང་ཚོས་འགྱུར་བ་བཏང་ཐུབ་ཀྱི་མ་རེད་གསུང་ཡས་དེ་རེད་པ། དེ་ཡིན་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡས་དེ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ལ་ཡང་ཨ་ནི་ཅིག་ཕྲན་བུ་གི་ཨ་ནི་རྣམ་དཔྱོད་ལྡན་པའི་གི་ཨ་ནི་བློ་གུ་ཡངས་ཅིག་བྱས་པ་ཡིན་ན་བོད་ཀྱི་གནད་དོན་དེ་ཨ་ནི་སེལ་ཡས་ལ་གང་ཡང་འགོར་གྱི་མ་རེད་གསུང་ཡས་ཅིག་ཡོད་རེད་པ། ད་ལྟ་ཁོ་རང་ཚོ་ཕ་གི་ལ་ཡ་དབང་ཆའི་འཐབ་རྩོད་ཀྱི་རྙོག་འཛིང་ནང་ལ་ཡ་ཐེབས་བསྡད་དུས་ཙ་ནས་ཨ་ལས་བོད་ཕྱི་ད་ག་བ་ག་བ་སང་ཉིན་སུ་ཤི་གི་ཡོད། སང་ཉིན་སུ་གོ་གནས་བརླག་གི་ཡོད། དེ་འདྲས་ཀྱི་གནས་སྟངས་ཤིག་རེད་འདུག་བ་རྒྱ་ནག་དེ་ཡིན་དུས་ཙ་ནས་རྒྱ་ནག་ནང་ལ་ཀའི་རྒྱ་ནག་གི་མི་མང་ཚོ་བོད་མི་ཙམ་མ་ཡིན་པའི་གི་རྒྱ་ནག་མི་མང་ཚོ་ཡང་ཨ་ནི་རྒྱ་ནག་གི་ཁོ་རང་ཚོའི་གི་དམར་གཞུང་ལ་ཡ་རྦད་དེ་ད་བློ་ཧྲེང་བྱས་བྱས་ནས་ཨ་ནི་ག་དུས་ད་སའི་འོག་གི་ཁྲོ་ཆུ་དེ་འདོན་ཡོང་སྒུག་བསྡད་པའི་བཟོ་འདྲ་ཞིག་འདུག་བ། དེ་ཡིན་དུས་ཙ་ནས་ངའི་བསམ་པ་ལ་ཡ་དབུ་མའི་ལམ་གྱི་གྲུབ་འབྲས་ཐོན་མི་འདུག་ཞེས་བྱས་གསུངས་པ་ཡིན་ནའི་གི་རེད། གྲུབ་འབྲས་ཐོན་གྱི་འདུག་གསུངས་པ་ཡིན་ནའི་རེད། ད་ལྟའི་ང་ཚོའི་གི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། སྤྱི་མོས་གཏན་ལ་ཕབ་པའི། གལ་སྲིད་དེ་འདྲ་ཅིག་ལ་ཡང་འགྱུར་བ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་མི་མང་ཁྲོད་ལ་གཞི་ནས་མར་ཕྱིན་བྱས་བྱས་སྔ་མོའི་བརྒྱུད་རིམ་ཡོངས་རྫོགས་ཕྱིན་བྱས་ཨ་ནི་མང་མོས་ཐག་གཅོད་ཀྱི་ཐོག་ནས་འགྱུར་བ་གཏང་དགོས་ཡ་ཞིག་མེད་ཞེས་གྲོས་ཚོགས་ཀྱི་ཐོག་ནས་ལག་པ་བརྐྱངས་བྱས་ཡ་མང་མོས་སྤྱི་མོས་ཀྱི་ཐོག་ནས་ལག་པ་བརྐྱངས་ཐུབ་ཡ་ཡོད་པ་ཅིག་ངས་མ་རེད་དྲན་གྱི་ཡོད། དེ་ཡིན་དུས་ཙ་ནས་རྩ་བའི་གྲུབ་འབྲས་ཐོན་འདུག་ཟེར་མཁན་ཡོད་རེད། ཐོན་མི་འདུག་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའི་ཀྱི་ང་རང་ཚོའི་སེམས་ནང་ག་རེ་བཞག་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་བོད་མི་རིགས་འདི་ཨ་ནི་དེ་འདྲ་གི་དཀའ་ངལ་འོག་ལ་ཡང་ཨ་ནི་མི་ལོ་བརྒྱ་ཕྲག་ཅིག་གནས་པ་ཡིན་ནའི་ཀྱི་གནས་ཐུབ་ཡས་ཀྱི་གདེང་ཚོད་འདི་ང་ཚོའི་མི་རབས་རྗེས་མ་ལ་བསྐྲུན་དགོས་ཡས་འདི་གལ་ཆེན་པོ་ཡིན་པ་འདི་ང་ཚོའི་སེམས་ནང་ལ་བཅང་དགོས་ཀྱི་ཡོད་རེད། ད་མི་འདུག་མི་འདུག་ཟེར་ལབ་ཨ་ནི་མེད་པའི་སྒང་དེ་ལ་ད་འདོད་པ་སྡུག་རུ་བཏང་བྱས་ན་གཞོན་ཚོ་ཨ་ནི་ཕྱིའི་གི་ག་སོ་རེད་ད། སྐད་ཡིག་རེད། ཕྱིའི་གི་དེ་གའི་ནང་ལོགས་ལ་ཡ་ཨ་ནི་ཤན་ཞུགས་བྱས་རང་སྐད་ཡིག་མ་ཤེས་པ་དེ་འདྲ་ཆགས་པ་ཡིན་ན་ང་ཚོའི་ད་ལྟའི་མི་རབས་འདིའི་གི་ཨ་ནི་ག་སོ་རེད་ད་ནག་ཐིག་ཅིག་ཆགས་འགྲོ་གི་རེད་པ། ལགས་སེ། ད་ཚོགས་གཙོ་མཆོག་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྐབས་13ནས་བྱས་ད་ངས་2001ནས་བྱས་ད་ལྟ་བར་དུ་ད་སྤྱི་འཐུས་ཀྱི་ཐུགས་འགན་བཞེས་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་གི་དུས་ཡུན་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་ང་རང་ཚོའི་གི་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཆབ་སྲིད་འཕོ་འགྱུར་གྱི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། 2001ལྟ་བུ་ཆ་མཚོན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་ནས་གསུང་ཡས་བྱས་སོང་ད་ཕྱེད་རྒས་ཡོལ་དུ་ཆགས་པ་ཡིན་བྱས་བྱས་གསུངས་ཡོད་རེད་ལ། 2011ནས་བྱས་བྱས་ད་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ཨ་ནི་མི་མང་གིས་འོས་འདེམས་བྱས་པའི་ད་སྲིད་སྐྱོང་ལ་དུ་མར་གནང་ཡོད་དུས། དུས་ཡུན་འདི་ཚོའི་ནང་ལོགས་ལ་ཚོགས་གཙོ་མཆོག་སྐབས་དེ་དུས་སྤྱི་འཐུས་ཀྱི་ཕྱག་ལས་གནང་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ཨ་ནི་ཅིག་མ་འོངས་པ་ད་བོད་ཀྱི་རྩ་དོན་རེད། བོད་ཀྱི་གནད་དོན་དེ་ག་འདྲ་ཅིག་ལ་འགྲོ་ས་རེད་བསམ་ནས་བསམ་པའི་གི་ཡང་ཅིག་སྐབས་དེ་དུས་ཐུགས་ཚོར་ཐུགས་འཚབ་དང་ཨ་ནི་ཡང་གྲོས་ཚོགས་ནང་ལོགས་ཁོ་རང་ལ་ཡང་ཅིག་གནད་དོན་གལ་ཆེ་ཆེ་ག་འདྲ་ག་འདྲ་གླེང་སློང་བྱུང་ཡོད་ན་དེ་ཐུགས་དྲན་ཅིག་གསོས་གནང་ཐུབ་ཀྱི་རེད་སྐབས་དེ་དུས། ད་ག་སོ་རེད། ངས་ཕྱི་ལ་གས་ཤེས་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་བོད་རེད། བོད་དེ་སྐྱབས་མགོན་རིན་པོ་ཆེ་རེད། ང་ཚོ་ཕྱི་རྒྱལ་ལ་ཡ་ཕུལ་བྷྲའིཊ་སློབ་སྦྱོང་འགྲོ་བའི་སྐབས་ལ་གས་ང་བོད་པ་ཡིན་ཟེར་དུས་ངོ་ཤེས་མཁན་གས་མི་འདུག་ང་སྐྱབས་མགོན་རིན་པོ་ཆེ་གི་མི་སེར་ཡིན། མི་ཡིན། ཟེར་ལབ་དུས་ཨ་ནི་གཞི་ནས་སྐུ་མདུན་ཟེར་བྱས་ནས་ཨ་ནི་གློག་བརྙན་དེ་Seven Years in Tibet དང་དེ་གས་བྱས་བྱས་ངོ་ཤེས་ཀྱི་འདུག་ཨ། དེ་ཡིན་དུས་ཙ་ནས་ད་སྐྱབས་མགོན་རིན་པོ་ཆེ་དེ་ང་ཚོའི་མགོ་རེད། ང་ཚོ་ད་དེའི་གཟུགས་པོའི་བཟོ་འདྲ་བྱས་བྱས་ད་མགོ་དང་གཟུགས་པོ་གཉིས་དེ་ཡར་འབྲེལ་ཡས་མེད་བསྡད་པ་ཅིག་སོ་སོའི་སེམས་ནང་ཡོད་རེད། དེ་ཡིན་ནའི་གས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བོད་ཀྱི་ད་འདས་མ་འོངས་ད་ལྟ་ཡོངས་རྫོགས་ཨ་ནི་གཟིགས་ཐུབ་མཁན་ཅིག་ཡིན་དུས་ཙ་ནས་ད་དང་པོ་ང་ཚོ་དཔེར་ན་2001གི་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ང་མེད་པ་ནང་བཞིན་ལས་ཀ་བྱེད་ཤོག་ཨ་ཞེས་བྱས་ནས་ཨ་ནི་ད་བཀའ་བློན་ཁྲི་པ་དེ་མི་མང་གི་ཐད་ཀར་འོས་འདེམས་བྱས་པའི་གི་ད་བཀའ་བློན་ཁྲི་པ་ཅིག་ཆགས་པ་རེད་བ། དེ་སྐབས་ལ་ཡིན་པ་ཡིན་ན་ཞེ་པོ་ཅིག་ཚོད་དཔག་ཐུབ་ཡོད་མ་རེད། ད་སོ་སོ་དང་པོ་སྤྱི་འཐུས་སླེབས་ཚེ་བྱས་ཨ་ལས་དཀྱིལ་འཁོར་དེ་མགོ་མ་ཚོས་ཏེ་དེ་ག་འདྲ་རེད་བྱས་ན་ད་དེ་ག་རེ་རེད་ཅིག་གསུང་གི་ཡོད་ན་བསམ་པ་ཅིག་མེད་ཞེས་ཞེ་པོ་ཞེ་པོ་ཅིག་གས་ག་སོགས་རེད། དེ་ལ་དཔེ་ཚོར་བ་སྐྱེན་པོ་བྱས་བྱས་ནས་ད་དེ་འགྲིག་གི་མ་རེད་ལབ་པའི་ཞོར་བ་དེ་འདྲ་གས་བྱུང་མ་སོང་དེ། ད་ཡིན་ནའི་གས་སྐབས་11པ་ལ་ཡ་ཨ་ནི་སྐབས་11པ་སོགས་རེད། 2011ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་སྐྱབས་མགོན་རིན་པོ་ཆེ་སེམས་ཁམས་ཀྱི་ཐོག་ནས་ཐང་ཐང་ཡིན་པ་དང་ཨ་ནི་དགའ་ཞིང་སྤྲོ་ཞིང་ད་ཅིག་མི་མང་ལ་ཡ་ཨ་ནི་ཆབ་སྲིད་དེ་སྐུ་དབང་དེ་ཕུལ་གྱི་ཡིན། མི་ལོ་360ལྷག་གི་ཨ་ནི་དགའ་ལྡན་ཕོ་བྲང་གི་ཆོས་སྲིད་གཉིས་ཀྱི་གཞུང་འཛིན་དེ་མཇུག་བསྡུ་གི་ཡིན་ཟེར་དུས་དེ་དུས་སེམས་ནང་ལོགས་ལ་དངངས་སྐྲག་ཞེ་པོ་ཅིག་བྱུང་། གང་ཡིན་ཟེར་ན་སོ་སོ་དེའི་སྔོན་དུ་བ་ལ་ཡ་ཨ་ནི་ཨ་རི་ལ་ཡ་ཕུལ་བྷྲའིཊ་སློབ་སྦྱོང་དུ་ཕྱིན་པ་རེད། དེའི་སྐབས་དེ་ལ་ཡ་བོད་པ་ཟེར་དུས་སུ་གང་ངོ་ཤེས་མཁན་མེད་པ་དང་སྐྱབས་མགོན་རིན་པོ་ཆེ་མཚན་འབོད་ན་གཞི་ནས་ཨ་ནི་ཅིག་སོ་སོ་ལ་ཡ་ད་ངོ་རྟགས་ཅིག་ཡོད་པ་དེ་ཧ་གོ་དུས་ཙ་ནས་ད་ག་འདྲ་རེ་ཅིག་བྱས་ཡོང་བསམ་བྱས། ང་ཚོ་དེའི་སྐབས་དེ་ལ་ཚོགས་འདུ་མང་པོ་ཚོགས་པ་རེད། ད་སྐྱབས་མགོན་རིན་པོ་ཆེ་དཔེ་དེ་དབྱིན་ཇིའི་གི་ད་རྒྱལ་མོ་ནང་བཞིན་གྱི་མཚོན་དོན་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཚན་གནས་རྗེས་དྲན་བཞེས་རོགས་གནང་། ད་ང་ཚོའི་ཕལ་ཆེར་དེ་གི་གནམ་ནས་དེ་ས་འོག་ལ་ཡ་ད་ཅིག་ཐབས་ཤེས་ག་རེ་རེ་ཅིག་ཡོད་པ་ཡིན་ནའི་དེ་གས་ཨ་ནི་ང་ཚོའི་གི་གོ་བསྡུར་རུ་བྱས་བྱས་ཨ་ནི་ཡར་ལ་ཕུལ་བའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་ང་དེ་འདྲའི་འདྲ་ཆགས་ཆགས་བྱས་བྱས་མིང་འཁྱེར་དགོས་མཁན་དེ་འདྲའི་ང་རྒྱུ་ནས་དེ་འདྲ་ལ་ཡིད་ཆེས་མེད་གསུངས་པ་རེད་པ། ཅིག་ཕོར་མེ་ལི་ཊིས་འདྲ་བྱས་བྱས་དེ་ཡིན་དུས་ཙ་ནས་ཨ་ནི་ང་ཚོས་ཡར་སྙན་ཞུ་ཞིག་ཕུལ་བྱས་དེ་འདྲ་རྒྱུ་ནས་བཀའ་མ་གནང་རོགས་གནང་། ང་ཚོ་དེ་ལ་ཡ་བཙན་བྱོལ་ནང་ལ་ཡོད་པ་གཅིག་པོ་མ་རེད། བོད་ནས་གས་ཨ་ནི་ད་གནས་ཚུལ་མང་པོ་འབྱོར་ཡོད་རེད། དེ་འདྲས་ཀྱི་ཐོག་ནས་གཞིས་བྱེས་གཉིས་ཀྱི་ཐོག་ནས་ཨ་ནི་རྦད་དེ་དེ་འདྲས་བཀའ་མ་གནང་རོགས་གནང་ཞུ་དུས་སྐྱབས་མགོན་རིན་པོ་ཆེ་རྦད་དེ་དེའི་སྐབས་དེ་ལ་ང་ཚོ་ང་དྲན་གྱི་འདུག་ལོ་གསར་གྱི་རྗེས་ལ་ཡ་ད་དེ་ཆོ་འཕྲུལ་སྨོན་ལམ་ཚུགས་བསྡད་པའི་སྐབས་ཅིག་དེའི་སྐབས་ལ་ཡ་རྦད་དེ་ཡ་གི་རང་ལ་ཡ་ཐུགས་ཐག་བཅད་གནང་བྱས་ཁྱོན་ནས་དེ་ལ་འགྱུར་བ་མེད་ད་ཅེས་བྱས་བཀའ་གནང་སོང་། དེ་ནས་ང་ཚོ་དེ་དཔེར་ན་གྲོས་ཚོགས་ནང་ལོགས་ལ་ཡ་ཁག་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་འདྲས་རྦད་དེ་བྱེད་ཀྱི་ཡོད་ན་ང་གྲོས་ཚོགས་ནང་བསྡད་ཀྱི་མེད་ཞེས་བྱས་ཕར་ཐོན་འགྲོ་མཁན་དེ་འདྲ་གས་བྱུང་བ་རེད། དེ་འདྲ་རྦད་དེ་བསམ་ཡུལ་ལ་ཤོང་གི་མི་འདུག་གསུང་མཁན་དེ་འདྲ། ད་ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ད་ད་ལྟ་བསམ་བློ་བཏང་ཡོང་དུས་ཙ་ནས། དཔེར་ན་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ལ་ཕེབས་ཡོང་དུས་རྒྱལ་སྤྱིའི་གི་གསར་འགོད་པ་དེ་གས་སླེབས་བྱས་བྱས་ད་ག་རེ་བྱེད་ཀྱི་རེད་པས། ད་སྐྱབས་མགོན་རིན་པོ་ཆེ་ཁྱེད་ཚོ་མཉམ་དུ་མེད་པ་ཡིན་ན་ད་ག་རེ་ཆགས་ཀྱི་རེད་ཟེར་དུས་ཨ་ནི་གཞི་ནས་གནས་ཚུལ་དེ་ད་ང་ཚོ་མགོ་ཚོས་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་མ་བཞུགས་པ་ཡིན་ནའི་གི་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་སྐྱབས་མགོན་རིན་པོ་ཆེ་རང་གི་དཔེར་ན་བློ་བཟང་སེང་གེ་ལགས་དང་པོ་དེ་སྲིད་སྐྱོང་གི་དམ་འབུལ་གནང་བའི་སྐབས་ལ་He is my political leader གསུང་ཡས་དེ་སྐྱབས་མགོན་རིན་པོ་ཆེ་གི་ལེ་ཇི་ཊི་མེ་སི་ཅིག་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ནི་ང་ཚོའི་རྩིས་བསྡད་ཡས་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་ལ་ཕུལ་བ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙ་ནས་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་དེ་ག་ཚོད་གལ་ཆགས་ཀྱི་ཡོད་པ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་ཞལ་མ་བཞུགས་པའི་སྐབས་དེ་ལ་ཡ་བོད་ཀྱི་འཐབ་རྩོད་དེ་ད་དུང་ཡང་མུ་མཐུད་དགོས་ཀྱི་ཡོད་པ། དེ་གས་དེ་ད་དེ་གས་པའི་དུས་གསུམ་གསལ་ཚིག་གི་ད་ལམ་སྟོན་ཡིན་པ་དེ་ད་གཞི་ནས་མགོ་ཚོས་ཀྱི་ཡོད་རེད་པ་ང་ཚོས། དེ་ཡིན་དུས་ང་ཚོ་རྒྱལ་སྤྱིའི་གསར་འགོད་པ་ལས་ཀའི་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་སྐུ་ཕྲེང་14པ་བར་དུ་ཕེབས་པ་རེད། ཚང་མ་ཕེབས་བྱས་ཨ་ནི་13བར་དུ་གང་ཚང་འཇིག་རྟེན་ཁམས་དེ་ནས་ཕེབས་པ་རེད། དེ་ཡིན་ནའི་ཀའི་ང་ཚོའི་བརྒྱུད་རིམ་འདི་ག་རེ་འཚོལ་ཞིབ་བྱེད་ཡས་དང་དེ་གས་ཀྱི་ཁོ་རང་གི་བརྒྱུད་རིམ་ཅིག་ཡོད་རེད་མི་ཤེས། ཨ་ནི་སྐྱབས་མགོན་རིན་པོ་ཆེ་མ་འོངས་པ་ལ་ཕེབས་ཀྱི་རེད། ཡིན་པའི་གནས་ཀྱི་ད་ལྟ་ང་ཚོ་བཙན་བྱོལ་གནས་སྐབས་ལ་ཡོད་པའི་རིང་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་དུས་གསུམ་གསལ་ཚིག་གི་ཐོག་ནས་ཆབ་སྲིད་ཀྱི་སྐུ་དབང་འོས་འདེམས་བྱས་པའི་མང་གཙོའི་འགོ་ཁྲིད་ལ་ཡང་གནང་ཡས་ད་ག་རང་བོད་ཀྱི་འཐབ་རྩོད་དེ་ཨ་ནི་འགོ་ཁྲིད་མཁན་དེ་ཆབ་སྲིད་འགོ་ཁྲིད་དེ་ཡོད་པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྔོན་ནས་རང་ཁྱེད་རང་ཚོ་ལ་ལན་དེ་སྤྲད་ཚར་ཡོད་རེད། དེ་འདྲ་ང་ཚོས་ཤེས་ཀྱི་ཡོད། དེ་ཡིན་དུས་ཙ་ནས་དང་པོ་དེ་བ་ནི་སྐྱབས་མགོན་རིན་པོ་ཆེ་གི་ཅིག་ཐུགས་གང་ཡོད་པ་དེ་གས་དེ་ང་ཚོས་དཔག་ཐུབ་ཡས་ཁག་པོ་རེད་བ། ད་ཅིག་མ་འདུག་སེ་བྱས་བསྡད་ཡོང་དུས་ཙ་ནས་ སྐྱབས་མགོན་རིན་པོ་ཆེ་དགུང་གྲངས་ད་90་ལ་ཕེབས་དུས་ང་ཚོ་གཅིག་གིས་བྱེད་ཀྱི་མེད་གཉིས་ཀྱིས་བྱེད་ཀྱི་མེད་ལབ་སའི་གི་དགོས་ཡུལ་མི་འདུག་ག། ད་སོ་སོས་བྱེད་ཐུབ་པ་དེ་ད་གང་ཐུབ་ཐུབ་ཀྱིས་བྱེད་དགོས་ཡས་ཀྱི་གནས་བབ་ཅིག་རེད་འདུག་ག། དེའི་ཐོག་ནས་ག་སོ་རེད། ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་དབུ་ཁྲིད་ལ་ཡ་ད་ག་སེ་གདེང་འཇོག་གནང་གི་ཡོད་རེད། མང་གཙོའི་གི་སྒྲིག་འཛུགས་དེ་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ག་སེ་བཞེས་ཀྱི་ཡོད་ན། ཨ་ནི་ང་ཚོའི་མང་གཙོའི་གི་སྒྲིག་འཛུགས་དེའི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ཡས་ལ་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་སྒང་ལ་ཡོད་མཁན་ཚོའི་མིང་རྒྱབ་ཁུར་གྱིས་བྱེད་དགོས་ཡས། གཤམ་ལ་ཡོད་པའི་རྒྱ་ཆེ་མང་ཚོགས་ཀྱི་སོ་སོའི་གནས་བབ་ལ་ཡོད་པའི་སྤུ་གུ་བུ་རྒྱུད་དེ་གས་ལ་ཡ་ཨ་ནི་རང་མི་རིགས་ཀྱི་ཁྱད་ཆོས་དང་རང་མི་རིགས་ཀྱི་ཨ་ནི་ཅིག་རིག་གཞུང་དང་གོམས་གཤིས་དང་སྐད་ཡིག་དེ་གས་དེ་ཨ་ནི་ཅིག་ཉིན་རེ་ཉིན་རེ་ལ་ཡ་ཨ་ནི་དུས་ཚོད་བཏང་བྱས་བཞག་དགོས་ཡས་དེ་གནད་འགག་དེ་ཆགས་ཀྱི་ཡོད་རེད་པ། ལགས་སེ། ད་ལྟ་ད་རང་བཀའ་མོལ་དང་འབྲེལ་བྱས་ཚོགས་གཙོ་མཆོག་གིས་ཁ་སང་སྐབས་18་པའི་གྲོས་ཚོགས་ཚོགས་དུས་དང་པོ་གི་མཇུག་བསྡོམས་གསུང་བཤད་ནང་ལོགས་ལ། ད་ཕ་མ་དེ་ཚོ་གི་ངོས་ནས་ད་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་སྐུ་ལས་ག་རེ་བསྐྱོན་པ་དེ་ཚོ་ཅིག་མ་འོངས་བུ་ཕྲུག་དེ་ཚོ་ལ་ཅིག་ངོ་སྤྲོད་དང་ཁོང་ཚོའི་མཁྱེན་རྟོགས་ཡོད་བཟོ་ཡ་འདི་ཨ་ནི་གལ་ཆེན་པོ་ཡིན་པ་འདི་ཆབ་སྲིད་ཀྱི་གནད་འགག་ཅིག་ཡིན་པ་ད་རང་ཅིག་བཀའ་མོལ་གནང་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་བོད་ཀྱི་རྩ་དོན་དེ་རྒྱུན་མཐུད་ནས་གནས་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་གཞོན་སྐྱེས་དེ་ཚོ་ལ་ཅིག་དམིགས་བྱས། ད་ལྟའི་གི་གནས་སྟངས་རེད། ཨ་ནི་མ་འོངས་པའི་གི་ཡང་གཞོན་སྐྱེས་དེ་ཚོ་གི་བོད་ཀྱི་རྩ་དོན་རྒྱུན་འཛིན་བྱེད་སྟངས་དང་ཨ་ནི་ཁོ་རང་ཚོ་གི་བྱེད་ཐུབ་ཀྱི་རེད་བསམ་པའི་གི་ཡང་ད་ལྟ་ཅིག་ཐུགས་ནང་ལ་ཡ་སེམས་འཚབ་དེ་འདྲ་ཅིག་ཡོང་གི་འདུག། ཨ་ནི་ཡང་ཅིག་འདི་དང་འབྲེལ་བའི་གི་གལ་སྲིད་སེམས་འཚབ་ཡོད་པ་ཡིན་ན་ཡང་འདི་དང་འབྲེལ་བའི་འབོད་སྐུལ་དང་དེ་འདྲ་ཡོད་ན། བོད་ཀྱི་ན་གཞོན་ཚོ་ལ་རེ་བ་ཆེན་པོ་ཡོད། ང་ཚོའི་མཚམས་མཚམས་ལ་ཡ་ང་དགེ་རྒན་བྱེད་པའི་སྐབས་དེ་ལ་ཡ་ད་གཞོན་སྐྱེས་དེ་ཚོ་སློབ་སྦྱོང་མ་ཐོན་ད་ག་རེ་ཆགས་ཡོང་བསམ་པའི་གི་སེམས་ཁྲལ་འདི་སླེབས་མྱོང་། ད་ཡིན་ནའི་སོ་སོ་གྲོས་ཚོགས་ནང་ལ་སླེབས། གྲོས་ཚོགས་ནང་ལ་སླེབས་བྱས་ནི་སྤུ་གུ་དེ་གས་མཐོ་སློབ་ལ་ཕྱིན། མཐོ་སློབ་ལ་ཕྱིན་བྱས་ཨ་ནི་སོ་སོའི་གི་མི་རིགས་ཀྱི་ཅིག་གནང་སྒོ་དེ་གས་དེ་མཐོ་སློབ་ཁག་གི་ནང་ལོགས་ལ་ལས་འགུལ་སྤེལ་སྟངས་རེད། མཉམ་ཞུགས་བྱེད་སྟངས་རེད། དེ་གས་ལྟ་ཡོང་དུས་ཙ་ནས་ཅིག་སྔ་མོའི་གི་ཅིག་སེམས་འཚབ་ཡོད་པ་དེ་དེ་རང་རེད་མི་འདུག་བ། དངོས་གནས་ཚང་མས་གི་དཔེ་དེ་ཅིག་ག་སོ་རེད། སོ་སོའི་གནས་ཚད་ལ་དཔེ་ཡག་ཐག་ཆོད་བྱེད་ཀྱི་འདུག་བ་བསམ་པ་དེ་འདྲས་སོ་སོ་ངེས་པ་རྙེད་མྱོང་། དེ་ཡིན་དུས་ཙ་ནས་བོད་ཀྱི་ན་གཞོན་ཚོས་ཀྱི་ད་དང་པོ་དེ་ལ་ཡ་མི་རིགས་འཐབ་རྩོད་བྱེད་མཁན་ཅིག་ཡིན་པ་ན་སོ་སོ་མི་ངོ་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་སུ་རེད། རེད་བ། སོ་སོ་མི་ངོ་འཕྲོད་པ་ལ་སོ་སོའི་ཕ་མའི་གི་བརྒྱུད་རིམ་གྱི་གནས་སྟངས་དང་བོད་ག་འདྲས་ཤོར་བ། བོད་ཤོར་ནས་ཨ་ནི་དེར་སླེབས་པའི་སྐབས་དེ་ལ་ཡ་བོད་ལ་ཡ་ཨ་ནི་ཅིག་ཉིན་འཁྱོལ་ནས་མཚན་མ་འཁྱོལ་བའི་གནས་སྐབས་བྱུང་ཡོད་རེད། ང་རང་ཚོ་སྐྱབས་བཅོལ་ལ་སླེབས་པའི་སྐབས་ལ་ཡིན་ནའི་གི་ཨ་ནི་དང་པོའི་གི་ཕ་མ་ད་མི་ཐོག་དང་པོ་ཕེབས་མཁན་ཚོས་གི་རང་གི་པང་གདན་ཡན་ཆད་ནས་ཕ་མའི་གི་ཅིག་རྒྱན་ཆ་ཡན་ཆད་ནས་ཚང་མ་ལོ་བཙོང་གི་བཙོང་གི་ཨ་ནི་ནང་མི་དེ་གས་དེ་གསོས་བྱས་བྱས་ནས་ང་ཚོའི་དཀའ་ལས་ཞེ་པོ་བྱུང་ཡོད་རེད་བ། ད་ལམ་བཟོ་རྒྱུག་པའི་སྐབས་ལ་ག་ཚོད་དཀའ་ལས་བྱུང་ཡོད་རེད། བཟོ་རོང་བརྒྱབ་པའི་སྐབས་ལ་ཨ་ནི་བཟོ་རོང་འོག་ལ་ཐིམ་བྱས་མི་ག་ཚོད་ཤི་ཡོད་རེད་བས། དེ་འདྲས་ཀྱི་ལོ་རྒྱུས་དེ་ངའི་ལོ་རྒྱུས་ལས་སླ་པོ་ཅིག་རྩ་བ་རེད་བསམ་གྱི་མེད། དེ་ཡིན་དུས་ཙ་ནས་དེ་གས་དེ་སོ་སོའི་སྤོ་སྤོ་རྨོ་རྨོ་གི་ཁྲིད་ནས་ཨ་ནི་ད་ཕ་མ་རྒན་གོག་ཡོད་པ་ཡིན་ན་དེ་གས་སྦྱང་དགོས་ཡས་དེ་གས་ཉན་དགོས་ཡས་དེ་གལ་ཆེན་པོ་དཔེ་རེད། དེ་ངས་ག་དུས་ནས་ག་རེ་ཟེར་གྱི་ཡོད། དེ་གས་དེ་ཉན་པ་ཡིན་ན་མི་ལ་ཡ་སྐུ་ལ་ཡིན་ན་ང་ཚོ་གཟུངས་གཞུག་ཕུལ་ཡས་ཡོད་རེད་པ། སྐུ་ཅིག་ཨེ་ལས་བླུས་ཨ་ནི་དེ་ནས་གྲྭ་ཚང་ཆེད་ལ་ཕུལ། ཨ་ནི་གཟུངས་གཞུག་ཕུལ། མི་ལ་གཟུངས་གཞུག་དེ་ཆུང་ཆུང་ནས་སྒྲུང་གི་བརྒྱུད་ལམ་ནས་སོ་སོ་ལ་ག་རེ་བྱུང་ཡོད། ག་རེ་མྱངས་ཡོད་རེད་པ། ཟ་རྒྱུ་མེད་པ་ག་ཚོད་བསྡད་ཡོད། ཟ་རྒྱུ་ཡོད་པ་ག་ཚོད་བསྡད་ཡོད། ཨ་ནི་ང་ཚོ་མི་ཐོག་ད་དང་པོའི་གི་མི་ཐོག་གཉིས་པ་དེ་གས་དེ་སློབ་གྲྭ་ལ་ཕྱིན་པ་རེད་དེ་གས་རྒྱུན་ནས་མགོ་ཚོས་ཀྱི་ཡོད་མ་རེད། ཚང་མ་ངག་ཐོག་ལ་ཟིན་བྱས་བྱས་ཕར་སྐྱུག་པ་སྐྱུག་བྱས་བཞག་ཡས་མེད་ཤེས། མགོ་ཚོས་ནས་བྲིས་པ་དེ་འདྲས་ཕལ་ཆེར་ག་རོ་འཛིན་གྲྭ་བརྒྱད་པ་དགུ་པ་སླེབས་ནས་མེད་ཤེས་གས་བྱུང་ཡོད་མ་རེད། དེ་གས་ཚང་མ་ལོ་ང་ཚོ་མི་ཐོག་ད་དེ་སྐབས་ལ་མྱངས་པའི་གི་དེ་རེད་བ། ད་དེ་གས་དེ་ཕར་ཅིག་ཧ་ཅིག་གོ་བ་ཡིན་ན་ཨ་ནི་སེམས་ནང་ལོགས་ལ་བྱེད་མ་ཐུབ་པའི་གི་ན་ཚ་ཅིག་སླེབས་ཀྱི་རེད། དེ་ལ་ཡ་དེ་ན་ཚ་དེ་ཨ་ནི་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་སྙིང་སྟོབས། མི་རིགས་ཀྱི་ད་ག་ཟེར་རེད། གཟུངས་གཞུག་དེ་ཆགས་འགྲོ་གི་རེད། དེ་ཡིན་དུས་ཙ་ནས་དེ་གས་དེ་ངེས་པར་དུ་ཉན་དགོས་ཡས། ཉན་ལོང་མེད་པ་ཡིན་ནའི་ད་དེང་སང་བརྒྱུད་ལམ་མང་པོ་རེད། ཁ་པར་ནང་ལོགས་ལ་སྒྲ་འཇུག་བྱས་ནས་བཞག་ཡས་ཡོད་རེད། ཨ་ནི་ཡང་དུས་ཚོད་ཡོད་པའི་སྐབས་ལ་ཉན་ཡས་ཡོད་རེད། དེ་འདྲས་ད་དེང་སང་ད་མང་པོ་ཞེ་པོ་ཅིག་ཡོད་རེད་གསུང་གི་འདུག་བ། དེ་འདྲས་ཀྱི་ཐོག་ནས་ཨ་ནི་བཞག་པ་ཡིན་ན། ཁ་ཅིག་གིས་མི་ད་ལྟ་དཔེ་མཛོད་ཁང་གི་ངག་རྒྱུན་སྡེ་ཚན་ལ་ཕྱིན་བྱས་ཨ་ནི་སོ་སོའི་ལོ་རྒྱུས་དེ་གས་ཕར་བཤད་བྱས་ཁོང་ཚོའི་གི་པར་འགྲེམས་སྤེལ་རང་གནང་ཡོང་གི་འདུག་བ། དེ་འདྲ་གནང་མ་ཐུབ་པ་ཡིན་ནའི་གི་སོ་སོའི་སྤུ་གུ་བུ་རྒྱུད་ལ་ཡ་དེ་གས་དེ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་བཞག་པའི་རྗེས་ལ་ཡ་ཨ་ནི་མི་རིགས་ཀྱི་འགན་འཁུར་ཐོག་ནས་ལས་ཀ་ག་འདྲས་ཅིག་རག་པ་ཡིན་ནའི་གི་ག་དུས་ཡིན་ནའི་ཡང་མཐོ་ས་ལ་ཡ་ ལྟ་བསྡད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། ག་དུས་ཡིན་ནའི་དམའ་ས་ནས་ཡར་ཕྱིན་པ་ཡིན་ན་ཨ་ནི་སྦྱང་ཡས་ཞེ་པོ་ཅིག་ཡོད་རེད། ད་དམའ་རིམ་གྱི་ཐོག་ནས་རྒན་པ་ལ་གུས་བརྩི་ཞུ་སྟངས། ལས་འགན་གྱི་ཐོག་ནས་འགན་འཁུར་བྱེད་སྟངས་དེ་གས་དེ་འདྲའི་ཐེམ་པ་རིམ་འཛེགས་བྱས་ཕྱིན་པ་ཡིན་ན། སོ་སོའི་གི་ད་དཀའ་ལས་བརྒྱབ། ཨ་ནི་སོ་སོའི་གི་ཨ་ནི་སྦྱང་བརྩོན་གྱི་ཐོག་ནས་ཕྱིན་པ་ཡིན་ན་ཉི་མ་གཅིག་དེ་མཐོ་ས་གཅིག་ལ་ཡ་མི་སྐྱེལ་ཡོང་གི་རེད་ད་ཀྱང་། རེད་བ། གཉིད་ལམ་མཐོ་ས་བསྟན་ཨ་ནི་བྱེད་ཡས་དེ་མ་རུང་བ་བྱས་བྱས་སྐྱིད་པོ་རང་དང་བག་མེད་ལོངས་སྤྱོད་རང་བྱས་བྱས་བསྡད་པ་ཡིན་ན་ཨ་ནི་སླེབས་ས་སླེབས་ཀྱི་མ་རེད་བ། ཡིན་ནའི་གི་ཁྱེད་རང་གི་གནས་སྐབས་ག་འདྲ་ལ་ཡིན་པ་ཡིན་ནའི་གི་ངས་ག་རེ་བྱས་པ་དེ་བོད་མི་རིགས་ལ་ཕན་ཐོགས་པ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་སོ་སོ་ཀུན་སྤྱོད་འཁྱེར་སྟངས་དེ་གི་བོད་མི་གཅིག་མཚོན་གྱི་ཡོད་རེད། མི་གཅིག་གིས་བལྟས་པ་ཡིན་ན་བོད་པ་རེད་ཟེར་དུས་ཁྱེད་རང་ཀུན་སྤྱོད་དེ་ནས་ཏཱ་ལའི་བླ་མའི་མི་ཡིན་པ་ཅིག་ཁྱེད་རང་སྟོན་ཐུབ་པ་ཡིན་ནའི་གི་བོད་མི་རིགས་ཀྱི་མཚོན་དོན་ཆགས་པ་རེད། དེ་ཡིན་དུས་སྒོ་གསུམ་གྱི་སྤྱོད་པ་ནས་བྱས་བྱས་ནས་ཨ་ནི་སློབ་སྦྱོང་བྱེད་སྟངས་ནས་བྱས་པའི་གི་མི་ཚོའི་གི་སློབ་སྦྱོང་བྱེད་ཡས་དེ་ལྟོ་གོས་གཅིག་པོ་དོན་དག་རེད། ང་ཚོ་མི་རིགས་གཅིག་གི་འཐབ་རྩོད་རེད། དེ་ཡིན་དུས་ཙ་ནས་ད་ལྟ་ང་རང་ཚོའི་གི་མི་ལ་རས་པའི་གི་ད་ལྷ་མོ་ནང་ལ་ང་ཚོ་ཐེངས་མ་ག་ཚོད་ལྟ་ཚར་བ་རེད། མི་ཚོ་མཐུ་སྦྱང་ཡས་དེ་སྐྱིད་པོ་རྒྱག་པ་བྱས་ནས་རེད། ད་ཐོས་པ་ག་ཁྱེད་རང་མཐུ་སྦྱང་ཡས་དེ་འུ་མེ་མེ་ང་ཚོ་འུ་ཐུག་པའི་གི་ཡིན་གསུང་ཡས་ཡོད་རེད་བ། དེ་ང་རང་ཚོ་བོད་པ་ལ་ཞེ་པོ་ཅིག་རན་བསྡད་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་ངེས་པར་དུ་དེ་ཚོའི་ཐོག་ལ་ལོ་རྒྱུས་དེ་གའི་བསམ་བློ་བཏང་པ་ཡིན་ན། ཨ་ནི་ཅིག་སེམས་ནང་ལོགས་ལ་ཡང་དངོས་གནས་སེམས་ཤུགས་ཅིག་སླེབས་ཀྱི་རེད་བསམ་གྱི་ཡོད། སེམས་ཤུགས་ཡོད་པའི་སྒང་ལ་ད་དུང་གི་དེ་བརྟན་པོ་ཆགས་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་ངས་བོད་ཀྱི་གཞོན་སྐྱེས་ཚོ་ལ་ཡང་བུ་དང་བུ་མོ་ཚང་མ་ལ་ཡང་རེ་བ་ཆེན་པོ་ཡོད་ཅེས་ཞུ་ཡ་ཡིན། ལགས་སེ། ངས་དྲི་བ་ཞུ་རྒྱུ་དེ་ཙམ་ཡིན། དེ་མིན་གྱི་གནད་དོན་གལ་ཆེ་གསུང་ཡ་ལྷག་ཡོད་པ་ཡིན་ན། གཞན་དག་གང་ཡང་མེད། ད་ཁྱེད་རང་ཚོས་གང་བཀའ་འདྲི་གནང་བ་དེ་ངས་ལན་ཐེབས་ལ་མ་ཐེབས་ལ་ཅིག་ཞུས་རེད་པ། ད་ག་རང་ཡིན། ཐུགས་རྗེ་གནང་། ལགས་སེ། ཨ་ནི་དེ་རིང་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་བྱས་ཨ་ནི་གྲོས་ཚོགས་ཀྱི་ལས་དོན་རེད། ཨ་ནི་ཚོགས་གཙོ་མཆོག་གི་སྒེར་གྱི་ཅིག་ཆབ་སྲིད་ཀྱི་བརྒྱུད་རིམ་རེད། ཨ་ནི་ལྷག་པར་དུ་ད་ང་རང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་གཞོན་སྐྱེས་རྣམས་ལ་ཡ་དུ་ལམ་སྟོན་དུ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། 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 གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་ཆེ།